དེ་ཐུགས་སྣང་གནང་དགོས་མི་འདུག་ཟེར་འདི་ཞུ་ཡ་ཡིན། བན་བན་དུ་བྲིས་བཞག་རྒྱུ་གི་དེ་འདྲའི་གི་དོགས་པ་ཞིག་འདུག་ད། དེ་འདྲའི་ཁུངས་སྐྱེལ་ཡོད་པ་ཡིན་ན་ངའི་རྐུབ་བཀྱག་དེ་ནས་ཕབ་དགོས། དངུལ་ཟ་ཡག་གི་དོན་དག་ལ་བསྡད་མེད། ཕྱི་ལོགས་ལ་མི་ཡི་བཏང་དགོས་ཡ་མེད། ལས་ཀའི་ནང་ཤ་ཆེ། ཕ་རྒྱང་བྱས་ནས་བཀའ་མོལ་གནང་ཡས་གལ་ཡས་ཡོད་མ་རེད། ཐག་གཅོད་གང་ལ་འགྲོ་ཡས་མེད་ཤེས། ཨ་རི་མི་ནི་སོ་ཊ་ལ་ས་ཡ་4ཅིག་གང་ལྟར་གཡར་ཡག་གི་གནས་སྟངས་ཤིག་འདུག་དེའི་རྩིས་འགོ་དེ་སླེབས་པའི་སྐབས་ལ་གཅོག་ཆ་གི་གྲོས་ཆོད་འདོན་གི་ཡིན། སྤྱི་བཏང་གི་བཀའ་ཤག་གི་ལངས་ཕྱོགས་དེ་ག་རང་ཡིན། གྲོས་ཚོགས་ཀྱི་མཐའ་མ་ག་པར་ཐག་གཅོད་གནང་པ་ཡིན་ན་ད་ག་གཞི་བཟུང་ང་ཚོ་མ་ཞིག་ཞེ་པོ་ཅིག་གི་ཨུ་ཚུགས་རྒྱག་དགོས་ཡ་དེ་འདྲ་གང་ཡང་མེད། ཡིན་པ་ཡིན་ནའི་རྒྱུ་མཚན་དེ་ག་དེ་གསལ་བཤད་བྱེད་དགོས་ཡ་དེ་གསལ་བཤད་མ་བྱེད་ཐབས་མེད་འདྲ་པོ་ཅིག་རེད། ད་འདི་གི་བརྒྱུད་རིམ་འདྲ་པོ་ཅིག་ཕྲན་བུ་ཞུས་པ་ཡིན་ན། འཛིན་སྐྱོང་བཀའ་ཤག་གི་བསམ་བློའི་ནང་ལོགས་ལ། ད་བོད་མིའི་སྤྱི་ཚོགས་འདི་ཁ་འཐོར་འགྲོ་གི་ཡོད་དུས། ཕྱི་རྒྱལ་ནང་ལ་ཡོད་མཁན་གྱི་བོད་མི་མང་ས་མང་ས་དེ་བ་ལ་གཞིས་ཆགས་ཀྱི་ངོ་བོ་ཐོག་ནས་ཨ་ནི་བོད་པ་མཉམ་རུབ་བྱས་ནས་བསྡད་ཐུབ་ཡ། བོད་པ་མཉམ་རུབ་བསྡད་པའི་ཐོག་ནས་ཨ་ནི་བོད་པའི་གི་སྤྱི་ཚོགས་ཀྱི་ཁོར་ཡུག་བསྐྲུན་ཐུབ་ཡ་དང་ལྷག་པར་དུ་གཞོན་སྐྱེས་དེ་ག་དེ་ལ་ཨ་ནི་བོད་པའི་གི་ལེགས་བྱང་སྦྱར་ཐུབ་ཡ་གི་དགོས་པ་དམིགས་ཡུལ་རྒྱ་ཆེན་པོ་ཅིག་ཕྱི་རྒྱལ་ལ་ཡང་དེ་འདྲ་ཅིག་བཙུགས་ཐུབ་ན་བསམ་པའི་བསམ་བློ་ཅིག་ཡོད་རེད། དེ་དང་མཐུན་ནས་ཝི་སི་ཀོན་སིན་ལ་ཕྱིན་པའི་སྐབས་དེ་དེ་དུས་མེ་ཌི་སན་ལ་ཕྱིན་པ་རེད། མེ་ཌི་སན་ཕྱིན་དུས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་ས་ཁང་ད་ལྟ་དེ་Tibet Town Project ཟེར་ཡ་དེ་གི་བོད་པའི་གི་ད་གྲོང་རྡལ་གི་འཆར་གཞི་འདིའི་གི་འགན་འཁྱེར་མཁན་ཚོ་ཡོང་བྱས་འགྲེལ་བཤད་བརྒྱབ་པ་རེད། འགྲེལ་བཤད་བརྒྱབ་དུས་ཙམ་པ་ཡག་པོ་འདུག་ཟེར་ནས་ཞུས་པ་ཡིན། ཨ་ནི་དེ་ནས་རིམ་པས་ད་ཚོགས་འདུ་ཐེངས་མ་ཁ་ཤས་ཚོགས་ཡོད་རེད། ང་ཚོ་ཕ་གིའི་ས་གནས་ལ་མ་འགྲོ་ན་མ་གཏོགས་ཅིག་གི་འཆར་གཞི་འདིའི་སྐོར་ལ་ཡ་ཚོགས་འདུ་ཚོགས་ཡོད་རེད། དེ་ག་ནང་བཞིན་བྱས་ནས་ཁོ་རང་ཚོའི་རྡ་རམ་ས་ལ་ལ་ཚུར་ཡོང་པའི་སྐབས་ལ་འཆར་གཞི་བསྟན་ཡ་དང་དེ་འདྲས་བྱས་ནས་གང་ལྟར་ལོ་གཉིས་ལྷག་ཅིག་འདིའི་སྒང་ལ་ཡ་བཀའ་མོལ་བྱུང་བ་རེད། ད་དེ་ནས་སྲིད་སྐྱོང་མི་ནི་སོ་ཊ་རང་ལ་བཅར་བའི་སྐབས་ལ་ཨ་ནི་རྒྱུན་ལས་དང་དེ་སྐབས་དེ་དུས་ཀྱི་རྒྱུན་ལས་དང་ཨ་ནི་ས་ཁང་ཚོགས་ཆུང་ད་ལྟ་TDPགི་འགན་འཁྱེར་མཁན་དེ་ཚོས་མཉམ་དུ་ཚོགས་ནས་དེ་དུས་ཙམ་པ་ལ་ད་ལྟ་ཡི་གེ་མང་པོ་ཅིག་འབྱོར་ཤག་ཤོག་གུ་མཐུག་པོ་འདུག་ག་འདུག་དེ་ཡིན་དུས་ཙམ་པ་ལ་ཨ་ནི་ལམ་སྟོན་ཞུ་ཡ་དེ་ད་དེ་འདྲའི་ཅིག་བྱས་པ་ཡིན་ན་སྒྲོམ་གཞི་དེ་བོད་རིགས་སྤྱི་མཐུན་ཚོགས་པའི་འོག་ལ་གནས་ཐུབ་ན་ཡག་པོ་ཡོད་རེད། དེ་མེད་ན་མི་ཁ་ཤས་ཅིག་གི་སྒེར་གྱི་འཆར་གཞི་ཆགས་འགྲོ་གི་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པའི་གི་སྒྲོམ་གཞི་འོག་ལ་གནས་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་ང་ཚོ་ལམ་སྟོན་ཞུས་པ་རེད། ལམ་སྟོན་ཞུས་པ་ནང་བཞིན་ཁོ་རང་ཚོ་གི་སློབ་སྟོན་ཚོགས་ཆུང་བཅས་བཙུགས་པ་རེད། སློབ་སྟོན་ཚོགས་ཆུང་དེ་ཡང་དེའི་ནང་ལ་ཚོགས་གཙོ་ཟུར་པ་གཅིག་ཡོད་རེད། ཨ་ནི་གཞན་པ་རྒན་པ་སྤྱི་ཚོགས་ནང་ནས་རྒན་པ་གཉིས་ཡོད་རེད། ཁོང་ཚོ་ཚང་མ་ལོ་སྐབས་དེ་དུས་ཀྱི་རྒྱུན་ལས། སྐབས་དེ་དུས་ཀྱི་སློབ་སྟོན་ཚོགས་ཆུང་། ཨ་ནི་དེ་ས་ཁང་གི་འགན་འཁྱེར་མཁན་ཚང་མ་ལོ་གོ་བསྡུར་བྱས་ནས། ཨ་ནི་ད་ལྟ་Tibet Town TTP LLC རེད་ག་རེ་འདི་གི་ཀམ་པ་ནི་ཅིག་ད་འདི་ཚོང་དང་འབྲེལ་བ་ཆགས་ཀྱི་ཡོད་དུས་ཙམ་པ་ལ་དེབ་སྐྱེལ་བྱས་པའི་གི་སྒྲིག་འཛུགས་ཅིག་མེད་ན་ཨ་ནི་ཡོང་ཐབས་མི་འདུག་ཟེར་ནས་འདི་བྱུང་བ་རེད། འདི་དེབ་སྐྱེལ་བྱས་པ་རེད། དེབ་སྐྱེལ་བྱས་ནས་ཨ་རི་གཞུང་གི་དེབ་སྐྱེལ་གཞིར་བཟུང་བྱས་ནས་བྱས། ཨ་ནི་དེའི་རྗེས་ལ་ཡང་ད་བོད་རིགས་སྤྱི་མཐུན་ཚོགས་པ་དང་དེབ་སྐྱེལ་བྱས་པའི་གི་སྒྲིག་འཛུགས་འདིའི་བར་ལ་ཡང་འབྲེལ་བ་ག་འདྲས་ཉར་དགོས་ཀྱི་ཡོད་མེད། ཨ་ནི་དེབ་སྐྱེལ་བྱས་པའི་གི་སྒྲིག་འཛུགས་འདིའི་གི་དཔལ་འབྱོར་གྱི་གནས་སྟངས་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ལ་ཡང་གྱོང་གུན་མ་འགྲོ་ཡ། དེ་འདྲའི་གི་གནས་སྟངས་ཀྱི་འོག་ནས་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་དང་Tibet Town Project གི་བར་ལ་ཡ་ཨ་ནི་ལས་ཀ་བྱེད་སྟངས་ཀྱི་ཐོག་ནས་Tibet Town གི་ལས་བྱེད་ལ་འགན་ག་ས་རང་དབང་ག་ལ་གང་འཚམ་ཡོད་པ་དང་། Tibet Town Project ནང་ལོགས་ལ་ཡ་རྒྱུན་ལས་ཡིན་གཅིག་མིན་གཅིག་ཞུགས་དགོས་ཡ། ག་རེ་ཟེར་ན་ཁོ་རྒྱུན་ལས་ལྗིད་པོ་ཐེབས་འགྲོ་གི་ཡོད་རེད། ད་ད་ལྟ་འདི་ལས་ཀ་འདི་འགོ་བཙུགས་པ་ཟེར་ནས་རྒྱུན་ལས་གསུམ་ཕྱིན་ཚར་བ། ད་ལྟ་དེ་ད་ལྟ་རྒྱུན་ལས་བཀའ་མོལ་ཞུ་མཁན་ཚོ་རྒྱུན་ལས་གསུམ་པ་རེད། འདི་བཀའ་མོལ་འདི་བྱུང་ནས་དེ་བྱུང་དུས་ཙམ་པ་དུས་ཡུན་ག་ལ་ག་ཙམ་ཅིག་ཕྱིན་ཡོད་མེད་དེ་ག་འདི་གསལ་པོ་ཕྱིན་ནི་རེད། ཆོག་མཆན་གྲོས་འཆར་གཅིག་ཏ་རིག་29གི་ཡིག་ཆ་ཨང་18ལ་གཟིགས་རོགས་གནང་། ཆོག་མཆན་གྲོས་འཆར་འདོན་གནང་མཁན་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་བོད་མི་རུབ་སྡོད་ལས་གཞི་སྔ་གཡར། 2000 ད་དེ་ཚོ་ཚང་མ་ལ་མེད་པ་བྱས། ཚོགས་པ་སོང་སྟེ་ཨ་སྒོར་ས་ཡ་4། བཀའ་འཁྲོལ་རྒྱབ་གཉེར་ཨ་སྒོར་ས་ཡ་4། གཅོག་ཆ་དེ་ལ་ཡང་ཆ་ཚང་བྱས་ཡོད། དེ་སྔོན་ལ་ཚིག་གཅིག་ཅིག་པ་འདི་ཚོ་ཞུ་ཆོག་ཞེས་ཞུ་ཡ་ཡིན། ད་ལྟ་ང་རང་ཚོ་གི་གནས་སྟངས་ཀྱི་ས་ཆ་ཡོད་པ་དེ་ཚོ་ཡང་ཕར་ཚོང་དགོས་ཡ་གི་གནས་སྟངས་ཤིག་ཆེ་རྒྱུ་ཆགས་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་འདིའི་གནས་སྟངས་ཐོག་ནས་དཔལ་འབྱོར་གྱི་གནས་སྟངས་ཕྱོགས་གང་ཐད་ནས་དེ་ང་ཚོ་ལ་ས་ཡ་4དེ་འདྲ་ཕར་གཡར་ཡག་གི་གནས་བབ་དུ་མི་འདུག་ཟེར་དང་པོ་དེ་བཤད་ཡ་ཡིན། སྙིང་འདི་བྱས་ནས། རྒྱུ་མཚན་གསུང་ཡ་དེ་ དཔེར་ན་མངགས་ཡ་བྱེད་ཡ་གི་གནས་སྟངས་མི་འདུག་གསུང་ཡ་དེ་རེད། ད་མ་དངུལ་གྱི་གནས་སྟངས་དེ་ང་ཚོ་ག་རེ་ཡོད་མེད་དེ་ཆ་ཚང་ཅིག་ཞུས་ཡོད། དེ་ང་ཚོ་མ་དངུལ་ལ་མཐོ་པོ་གང་ཡང་འགྲོ་གི་ཡོད་མ་རེད། དངུལ་དེ་དངུལ་ཁང་ནང་ལོགས་ལ་བཞག་དང་བོད་རིགས་སྤྱི་མཐུན་ཚོགས་པ་ལ་ཡང་ཕན་ཐོགས་པ་ཅིག་གཡར་མ་གཡར་ཟེར་ཡ་དེ་རེད། ག་པར་བཞག་པ་ཡིན་ནའི་སྐྱེད་ཀ་གཉིས་ཀ་གི་གཅིག་པ་གཅིག་རྐྱང་། ད་ལྟ་ཁོ་ཚོའི་ཆ་རྐྱེན་ནང་ལོགས་ལ་འདི་བཏོན་བཞག་ཡོད་རེད། འདི་གི་ཕན་ཅིག་ཐོགས་པ་ཡིན་ན། ང་རང་ཚོ་མ་འོངས་པ་རྒྱ་ཆེ་ས་ནས་དངོས་གནས་དྲང་གནས་བོད་པའི་སྤྱི་ཚོགས་ཡར་རྒྱས་ཀྱི་ལམ་ཁ་ཅིག་ལ་འགྲོ་ཡས་དང་། ཨ་ནི་སྤྱི་ཚོགས་རུག་རུག་བྱས་བྱས་ཕྱི་རྒྱལ་ལ་ཡ་བོད་པའི་སྤུ་གུ་དེ་ག་དེ་བོད་པའི་གོམས་གཤིས་འཇགས་ཀྱི་མི་འདུག་བོད་པའི་སྐད་ཡིག་ཤེས་ཀྱི་མི་འདུག་ཟེར་ཡ་དེ་ཨ་ནི་དེ་འདྲས་མ་ཡོང་བ་ཅིག་ད་ལྟ་སྟབས་ལེགས་པ་ཅིག་ལ་དེའི་བར་དེ་ལ། ཅར་ཊར་སི་ཀུལ་དེའི་སྐོར་དེ་ཁ་ཉིན་མོ་རང་ཨ་ནི་མི་ནི་སོ་ཊ་མངའ་སྡེ་གི་ཁོ་རང་ཚོའི་ངོས་ནས་ད་རོགས་རམ་བྱེད་དགོས་ཡ་དེ་ཨ་ནི་བཀའ་འཁྲོལ་སྤྲད་ཀྱི་ཡིན། ཡིན་ནའི་ཞིབ་འཇུག་བྱེད་ག་ཅིག་ཡོང་གི་ཡིན་ཟེར་ཡ་གི་ཡི་གེ་དེ་འབྱོར་ཟིན་ཤག་མ་འོངས་པ་བྱུང་བ་ཡིན་ན་ད་ལྟ་ཅར་ཊར་སི་ཀུལ་འདི་ས་ཆ་ད་ག་རང་ནང་ལ་བསམ་བློ་ཡོད་མ་རེད། ག་རེ་ཟེར་ན་དེ་གཉིས་ཀ་ལས་གཞི་ཁག་ཁག་རེད། ས་ཆ་གཞན་པ་ཅིག་སྒང་ལ་ཡང་ལྟ་བསྡད་ཀྱི་ཡོད་རེད། ཨ་ནི་མ་འོངས་པ་ཡང་ས་ཆ་ད་ག་རང་སྒང་ལ་ཅར་ཊར་སི་ཀུལ་བཙུགས་ཐུབ་པ་ཡིན་ན་སློབ་གྲྭ་དགོན་པ་ཨ་ནི་བོད་པ་བསྡད་ས་ཚང་མ་ཅིག་མཉམ་དུ་ཡོང་ཐུབ་ཡ་གི་རེ་བ་འདི་ད་ལོ་གཉིས་ལྷག་ཞིག་དཀའ་ལས་བརྒྱབ་བྱས་བརྒྱུད་རིམ་དེ་འདྲ་ཞིག་མར་སླེབས་བསྡད་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན། ད་ལྟ་ང་ཚོ་ཕར་དངུལ་ཁང་ནང་ལ་བཞག་པ་དང་ཕ་གིར་གཡར་བ་དེ་གཉིས་གཉིས་ཁྱད་པར་གང་ཡང་མེད། དེ་དོ་པོ་འགྲོ་དགོས་ཡ་དེ་འདྲའི་གང་ཡང་མེད། མ་དངུལ་གྱི་གནས་བབ་ཆ་ཚང་ཅིག་འགྲེལ་བཤད་ཞུས་ཟིན་པ་ཡིན་ཞེས་ནས་དེ་གཅིག་ཞུ་ཡ་བྱས། གཉིས་པ་དེ་ལ་ས་གནས་དེ་གི་ལས་གཞི་དེ་ཚོ་ལ་གྲ་སྒྲིག་གང་ཡང་མི་འདུག་དེ་མི་འདུག་ཟེར་དགོས་རྒྱུ་མཚན་ག་རེ་ཡིན་ལབ་ན། ཤེས་རྟོགས་བྱས་པ་ལྟར་ན་ས་གནས་དེ་གི་ལས་འཆར་ཆེན་པོ་དེ་འདྲ་ཞིག་ས་ཡ་100་ལྷག་ཞིག་གི་ཅིག་ཡིན་ཟེར་གི་ཡོད་རེད་དེ། ཡིན་ན་ས་གནས་ཀྱི་མི་མང་ས་ནས་བསྡུ་རུབ་བྱས་བཞག་རྒྱུ་པེ་ཤ་ཡོད་པའི་སྐད་ཆ་མི་འདུག་མཚན་ཚོགས་གཅིག་བྱས་པའི་ཆ་ནས་སྒོར་མོ་སྟོང་ཕྲག་གཅིག་གཉིས་བྱུང་ཤག་དེ་ཚོ་ཁྱབ་བསྒྲགས་བྱེད་ཡག་དང་དེ་འདྲའི་གནས་སྟངས་བྱས་དུས་དེ་འདྲའི་གང་ཡང་ཡོད་པ་མི་འདུག་ད་གྲ་སྒྲིག་ད་ལྟ་བར་དུ་འདས་པའི་ལོ་གཉིས་ལྷག་ཞིག་བྱས་ནས་ཚོགས་པ་དེབ་སྐྱེལ་བྱེད་དགོས་ཡ་བྱས། ཡུལ་ཁྲིམས་དང་ཚང་མ་མཐུན་པ་བྱས་བྱས་བྱས་ཡ་དེ་བྱས་བཞག་ཡོད་རེད། ད་དེ་ཚོ་ཚང་མ་གྲ་སྒྲིག་མེད་པ་ཡིན་ན་ཨ་ནི་ལོ་གཉིས་ལྷག་ཞིག་དུས་ཚོད་བཏང་དགོས་ཡ་མི་འདུག་བ། དེ་བྱས་ནས་གྲ་སྒྲིག་ཆ་ཚང་ཅིག་བྱས་བཞག་ཡོད་བྱས་ནས་ཨ་ནི་འདུ་འགོད་བྱས་པ་རེད། དེ་འགྲོ་སོང་བཏང་དགོས་ཀྱི་ཡོད་རེད། Tibet Town Project ལ་མི་ཚོ། Tibet Town Project ལ་ལས་ཀ་བྱེད་མཁན་ཚོ་ལོ་10་དང་བླངས་ལས་ཀ་བྱེད་ཀྱི་ཡིན། གླ་ཆ་མེད་པར་ལས་ཀ་བྱེད་ཀྱི་ཡིན་ཟེར་ནས་ཁས་ལེན་བྱས་ཡོད་རེད། ཡི་གེ་བཞག་ཡོད་རེད། ས་ཡིག་བརྒྱབ་ཡོད་རེད། ག་སང་ཁོ་ལས་གཞི་དེ་རྒྱུན་རིང་པོ་ཡིན་པའི་སོང་ཙང་གླ་ཆ་ཡོད་མ་རེད། ཁ་རྡུང་ཟེར་དགོས་ཀྱི་ཡོད་རེད། མང་པོ་ཅིག་བྱེད་དགོས་ཀྱི་ཡོད་རེད། དེ་ཡིན་ནའི་དང་བླངས་བྱས་བྱས་ཨ་ནི་ལོ་10་གི་འདུག་བྱས་ཡོད་རེད། ད་ལྟའི་འཆར་གཞི་ལ་བྱས་པ་ཡིན་ན་ཨ་ནི་ཕ་གི་ལ་ཡ་ཨེ་ཀར་80་ཐམ་པ་ཡོད་རེད། ད་ལྟ་རོགས་དངུལ་འདི་ད་ལྟ་བུན་དངུལ་འདི་ང་ཚོས་བཀའ་འཁྲོལ་སྤྲད་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ས་ཆ་དེ་ཤོར་བ་ཡིན་ན་ཨ་ནི་གཞུག་ནས་ཡང་འགོ་བཙུགས་ཐུབ་དགོས་འགོ་བཙུགས་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། ཨ་ནི་ཁྱིམ་ཚང་300་ལྷག་ཅིག་ཤོམ་ཡག་གི་རྩིས་རྒྱག་གི་ཡོད་རེད། ད་འདིའི་ནང་ལོགས་ལ་དཔལ་ལྡན་ཚོགས་གཙོ་མཆོག་ཀོན་ཌོ་ཟེར་ཡ་ད་ཐོག་རྩེག་གཅིག་ནང་ལོགས་ལ་ཁང་པ་མང་པོ་ཡོད་བསྡད་པ་ད་འདྲ་དང་ཡང་སོ་སོ་སོ་ཁང་པ་རྒྱག་ཡ་དང་དེ་འདྲའི་འཆར་གཞི་མང་པོ་ཞིག་བཟོ་བྱས་ཨ་ནི་དངུལ་སློག་ཡ་ལ་ཡིན་པ་ཡིན་ནའི་ཁང་པ་རྒྱག་ཡ་བར་དུ་ང་ཚོ་འབུ་དགོས་ཀྱི་ཡོད་མ་རེད། འདི་ས་ཆ་དེ་གའི་ཚང་མ་ལོ་ཨ་ནི་གོང་བརྒྱབ་བཞག་ཡོད་རེད། དེ་གའི་དེ་ཡར་སླེབས་པ་ཡིན་ན་དངུལ་ཚུར་སློག་ཐུབ་ཀྱི་ཡོད་རེད། ད་ལྟ་མི་ཚང་300་ལྷག་ཞིག་གིས་འདིའི་ནང་ལ་འཛུལ་ཞུགས་བྱེད་ཡག་གི་འདོད་པ་ཡོད་ཟེར་ནས་འདོད་པ་བཏོན་ཚར་བ་རེད། ད་ཨིན་ཊ་རེ་སི་ཡ་དེ་འདོད་པ་བཏོན་ཚར་བ་རེད། དེ་བྱེད་དུས་ང་ཚོ་འདིའི་ནང་ལ་མི་སླེབས་ཡ་ལ་དཀའ་ངལ་གང་ཡང་འཕྲད་ཀྱི་ཡོད་མ་རེད། དེ་ག་ཞིག་གི་འདོད་པ་བཏོན་ཚར་དུས་ཙམ་པ་ཨ་མི་རི་ཀ་སྤྱི་ཡོངས་ཀྱི་དཔལ་འབྱོར་གནས་སྟངས་ཀྱི་འདི་ལ་གནོད་སྐྱོན་ཡང་གང་ཡང་འགྲོ་གི་ཡོད་མ་རེད། འོ་དེ་འདྲའི་གི་གནས་སྟངས་ཤིག་རེད། དེ་ཡིན་དུས་ཁོ་རང་ཚོ་གི་འདུ་འགོད་ཅིག་བྱས་པ་རེད། འདུ་འགོད་བྱེད་ཡ་དེ་ད་དང་བླངས་དེ་གའི་དེ་གི་འདིའི་ལས་ཀའི་དོན་དག་ལ་ཕར་ཚུར་རྒྱུག་ཡ་ལ་འགྲོ་སོང་བཏང་ཡ་གི་ཆེད་དུ་འདུ་འགོད་ཅིག་བྱས་ཡོད་རེད་ཟེར་ནས། ཨ་ནི་འཆར་གཞི་གང་ཡང་མི་འདུག་གསུང་བ་རེད། ང་ཚོས་འཆར་གཞི་ཆ་ཚང་བ་ཅིག་ཨ་ནི་ཚང་ནི་ད་ད་ལྟའི་བཀའ་འཁྲོལ་ཞུ་གི་ཡོད་རེད་མ་གཏོགས་འཆར་གཞི་ཆ་ཚང་བ་ཅིག་མེད་ན་ང་ཚོས་བཀའ་འཁྲོལ་ཞུ་ཐུབ་ཡ་དེ་ཁག་པོ་ཆགས་ཀྱི་རེད་བ། ཡང་དེ་འདྲའི་གི་གནས་སྟངས་ཤིག་ཡིན། ཨ་མི་རི་ཀ་འདྲ་ཞིག་མཚོན་པ་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པ་མང་པོ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས། དེ་ང་ཚོ་གི་གཞུང་རང་གི་པེ་ཤ་ནས་ས་གནས་གཅིག་ལ་འདི་འདྲའི་རེ་གཡར་ཐུབ་ཡག་གི་གནས་སྟངས་ཡོད་ཡིན་ན་ས་གནས་གཞན་དག་ལ་དཀའ་ངལ་ཡོད་ས་མང་པོ་ཡོད་རེད། དེ་འདྲ་ཡིན་དུས་འདི་ཚོ་ཚང་མ་གི་གནས་སྟངས་ཐོག་ནས་ང་ཚོས་སྤྱི་སྙོམས་ཅིག་བྱེད་དགོས་ཡག་གི་གནད་འགག་ཆེན་པོ་རེད། མི་ནི་སོ་ཊ་མཚོན་པ་ཡིན་ན་དེའི་གི་ད་ལྟའི་ཆ་ལ་འོས་འཚམ་ཁེལ་མི་འདུག་ཟེར་ནས་དེ་ཅིག་བཤད་ཡག་གི་འདོད་པ་བྱུང་། ཨ་ནི་ས་གནས་ཁ་ཤས་ལ་ཡ་གནང་ཐུབ་པ་ས་གནས་ཁ་ཤས་ལ་གནང་མ་ཐུབ་པ་ཚང་མ་ལ་སྤྱི་སྙོམས་བྱ་དགོས་མ་རེད་པས་གསུངས་རེད། དགོས་མཁོ་ཡོད་མཁན་ད་མང་པོ་ཡོང་སྲིད་ཀྱི་རེད། ད་དཔེར་ན་ད་རིང་མི་ནི་སོ་ཊ་ལ་ཡ་ང་ཚོས་རོགས་བྱས་ཐུབ་པ་ཡིན་ན་ཟླ་བ་30་ནས་དངུལ་དེ་ཚུར་ལོག་པ་ཡིན་ན་དེའི་རྗེས་ལ་ཡང་ས་གནས་ཕྱེད་ཀ་གཅིག་གིས་དེ་འདྲའི་ལས་གཞི་སྤེལ་ཐུབ་ཀྱི་ཡོད་ན། མི་ནི་སོ་ཊ་རང་ལ་འཆར་གཞི་གཞན་པ་དེ་འདྲ་ཡོད་པ་ཡིན་ན་བསམ་བློ་བཏང་ཡ་ཡོད་རེད་བ། འདུག་བྱས་ནི། ས་གནས་རེ་རེ་བྱས་བྱས་ཨ་ནི་ང་ཚོས་ཀྱི་འདི་རྒྱ་སྐྱེད་བཏང་དགོས་ཀྱི་རེད་མ་གཏོགས་དུས་གཅིག་ལ་ང་ཚོ་ཚང་མ་ལོ་བྱེད་ཐུབ་ཡ་ཡོད་མ་རེད། འགན་འཁྱེར་མཁན་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་བོད་མིའི་སྒྲིག་འཛུགས་འགན་འཁྱེར་ཐུབ་ཀྱི་མ་རེད་དེ། དེ་ཡིན་དུས་ཙམ་པ་ང་ཚོས་ཀྱི་མཐུན་འགྱུར་ཞུ་ཡ་རེད། ད་མཐུན་འགྱུར་ཞུ་ཡ་དེ་ དངུལ་སྔ་གཡར་བྱེད་ཡ་རེད་མ་གཏོགས་སྤྲད་ཀྱི་ཡོད་མ་རེད། སྐྱེད་ཀ་མེད་པའི་གི་བུ་ལོན་གྱི་མ་རེད། སྐྱེད་ཀ་ཡང་ཕུལ་གྱི་ཡིན་ཞེས་ནི། སྐྱེད་ཀའི་གི་ཚད་དེ་ཡང་དངུལ་ཁང་ལ་ཡིན་པ་ཡིན་ནའི་ཟླ་བ་གསུམ་གསུམ་ལ་བརྒྱ་ཆ་ཏོག་ཙམ་ཅིག་འགྱུར་བ་འགྲོ་གི་འདུག་བརྒྱ་ཆ་4་དང་3། 4་དང་8་དེ་ཟེར་ཚག་ཟེར་དེ་དངུལ་ཁང་གི་ག་རེ་གཏན་འབེབས་ཡོད་པ་གཞི་བཟུང་བྱས་ནས་ད་ལྟ་ཁོང་ཚོའི་ཡིག་ཆ་དེ་ནང་ལོགས་ལ་བཀོད་བཞག་ཡོད་རེད། ད་ལྟ་ཞིབ་ཚགས་པོ་སྐད་ཆ་བཤད་དགོས་ཀྱི་ཡོད་ན་ད་ལྟ་ང་ཚོ་བཤད་ཡ་ལྷག་བསྡད་ཡོད་རེད། ད་དུང་འདི་སྒང་ལ་གསལ་ཆ་སྟོན་དགོས་ཡ་དེ་འདྲ་ཡོད་པ་ཡིན་ན། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ས་གནས་རེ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 ་བྱས་ནས་བང་བསྒྲིགས་ནས་རོགས་པ་བྱེད་ཐུབ་པ་ཡིན་ན་དེ་སྐྱོན་གང་ཡང་ཆགས་ཀྱི་ཡོད་མ་རེད། ཚང་མ་ལོག་ལ་ང་ཚོ་དུས་གཅིག་ལ་ཕུལ་ཐུབ་ཡས་དེ་འདྲས་ཅིག་རོགས་པ་བྱེད་ཐུབ་ཡས་ཡོད་མ་རེད་ལ། ས་གནས་ཚང་མ་ལ་དེ་འདྲས་རོགས་པ་དགོས་ཡས་ཀྱི་གྲ་སྒྲིག་ཡོད་མ་རེད། ད་ད་དུང་གཞན་པ་ཅིག་ལ་རོགས་པ་བྱེད་དགོས་ཀྱི་ཡོད་ན་ལོ་ཁ་ཤས་འགོར་སྲིད་ཀྱི་རེད། དེ་འདྲས་འཆར་གཞི་སྒྲིག་དགོས་ཀྱི་ཡོད་ན་ས་གནས་གཞན་པ་ཅིག་ལ་ཡང་འོ་དེའི་གནས་སྟངས་རེད། འདི་ཡིག་ཆ་འདི་བོད་རིགས་སྤྱི་མཐུན་ཚོགས་པའི་མིང་ཐོག་ནས་ག་ཚོད་རྩིས་འགོ་བཀའ་འཁྲོལ་ཞུས་ཡོད་རེད། ཡིན་ན་ཡང་དོན་དངོས་པོའི་ཐོག་ནས་འདི་བོད་རིགས་སྤྱི་མཐུན་ཚོགས་པ་གི་འཆར་གཞི་རྩ་བ་ཉིད་རེད་མི་འདུག་རྒྱུ་མཚན་ག་རེ་བྱས་ནས་ལབ་ན། 2025་ཟླ་3་པའི་ཚེས་19་འཁོད་པའི་བོད་རིགས་སྤྱི་མཐུན་ཚོགས་པ་ས་གནས་མི་ནི་སོ་ཊ་གི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་བརྒྱད་ཀྱི་མིང་བརྒྱབ་ནས་སྙན་ཞུ་ཅིག་དཔལ་ལྡན་ཚོགས་གཙོ་སྦྲེལ་པོ་དང་ད་ག་ནང་བཞིན་གྱི་དཔལ་ལྡན་སྲིད་སྐྱོང་དབུས་པའི་བཀའ་ཤག་ལ་ཕུལ་ཡོད་རེད། དེའི་ནང་ལོགས་ལ་ད་ངས་མང་པོ་ཀློག་མེད། ང་ཚོ་དུས་ཚོད་ཆུ་བོ་རེད། འདི་གི་ལས་གཞི་འདི་སྐོར་ལ་ཡིག་ཆ་བཞག་པ་དང་དེ་གི་གནས་ཚུལ་པེ་ཤག་གཡར་ཡ་ཡིན་པ་དང་དེ་འདྲའི་གནས་ཚུལ་ཤེས་རྟོགས་རྩ་བ་ཉིད་ནས་མེད། ང་ཚོ་ངོས་ནས། རྒྱུན་ལས་བརྒྱད་ཀྱི་ངོས་ནས་དེ་རྩ་བ་ཉིད་ནས་མེད་ཟེར་ནས་ཡི་གེ་ནང་བཤད་ཤག་མི་ནི་སོ་ཊ་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་མང་མོས་ཀྱི་ཡིན་ཟེར་ནས་མཚན་རྟགས་བསྐྱོན་ནས་ཡི་གེ་བཏང་ཡོད་རེད། དེའི་ནང་ལོགས་ལ་ལས་འཆར་ཡག་པོ་འདུག་ཟེར་ནས་གསུངས་ཡོད་རེད། དེ་ཡི་གེ་དེ་བསྡད་ཡོད། སྤྱིར་བོད་མི་གཞིས་གྲོང་ཟེར་གྱི་ལས་གཞི་འདི་གལ་ཆེ་ཞིག་ཡིན་པ་ང་ཚོ་རྒྱུན་ལས་ཚང་མས་བསྔགས་བརྗོད་ཞུ་བཞིན་ཡོད། ད་དོན་དག་གཙོ་བོ་དེ་གན་ཡིག་འདི་སྐོར་དེ་ང་ཚོ་ཤེས་མ་སོང་གསུང་ཡ་དེ་རེད། འདིའི་ནང་ལོགས་ལ་རྒྱུན་ལས་སྔས་མ་ལ་ཕྱག་ལས་གནང་མྱོང་བ་དེ་འདྲས་ཡོད་རེད། ད་ད་ལྟ་དེ་ལ་ཚུར་བཏང་ཡོང་བ་དེ་ཚོ་ཤེས་ཀྱི་མེད་ཟེར་གསུང་གི་ཡོད་པ་ན་ལས་འཆར་སྐོར་ལ་མཁྱེན་གྱི་ཡོད་རེད། མ་མཁྱེན་པ་མ་རེད། ཡིན་པ་ཡིན་ནའི་ད་གན་རྒྱ་གི་སྐོར་དེ་ཚོ་དང་དེའི་ནང་དོན་ཚོ་ཤེས་ཀྱི་མེད་གསུང་གི་ཡོད་པ་ཡིན་ན་ཡིན་སྲིད་པ་རེད། ཡིན་ནའི་འདིའི་གི་ཆ་རྐྱེན་དང་དེ་གའི་ཚང་མ་ལོ་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་གི་དོན་གཅོད་ལ་ཡར་བཏང་། དོན་གཅོད་ཀྱིས་ཡར་བཏང་སོང་། དེ་གའི་ཡི་གེ་ཚང་མ་ལོ་ང་ཚོ་འབྲེལ་ཡོད་ལས་ཁུངས་ལ་ཡོད་རེད། སྲིད་སྐྱོང་ལས་ཁུངས་ལ་འདུག་ཕྱིན་ཡོད་རེད། ད་འདི་ང་ཚོས་ཤེས་མ་སོང་ཟེར་ཡ་ཅིག་མ་གཏོགས་ཅིག་གིས་འདི་ལ་ཡ་དགག་པ་དེ་འདྲ་ཅིག་ཡོད་ཟེར་ནས་ཚིག་བཅད་གསུངས་མི་འདུག་ཡི་གེ་འདི་ནང་ལོགས་ལ་ཡ་ང་ཚོ་དགག་པ་ཡོད་ཟེར་ད་ཤེས་མ་སོང་གསུང་ཡ་དེ་རེད། ད་འདི་མ་ཤེས་པ་གནས་སྟངས་དེ་ག་འདྲ་ཆགས་པ་རེད་ཟེར་ཡ་དེ་ཚོ་མ་བརྒྱུད་རིམ་རྩད་གཅོད་བྱེད་ག་འགྲོ་དགོས་ཀྱི་ཡོད་ན་ཨ་ནི་རྒྱུན་ལས་ཚོགས་པའི་སྐབས་ལ་གནད་དོན་འདི་སྒང་ལ་གླེང་ཡོང་དུས་ཙམ་པ་ལ་ཨ་ནི་རྒྱུན་ལས་མ་སླེབས་ཡ་དང་དེ་འདྲའི་གནས་ཚུལ་དེ་འདྲ་བྱུང་ཤག་ད་འདི་གའི་འདི་ཁོ་གཅིག་གཅིག་གཉིས་གཉིས་ད་དུས་ཚེས་གྲངས་ཚོ་ཞུ་མ་དགོས་བྱས་ཞུ་དགོས་ཀྱི་ཡོད་ན་རིང་པོ་ཞེ་དྲག་འདུག་འོ་འདུག་བྱས་ནས་ད་ད་ལྟ་གནས་སྟངས་དེ་འདྲ་ཅིག་སྒང་སླེབས་བསྡད་ཡོད་རེད། ད་རྒྱུན་ལས་ལས་ཐོག་བརྒྱད་ཀྱི་ཡིན་ཟེར་ནས་གསུངས་ཡོད་རེད། ཡིན་ནའི་འདིའི་ནང་ལོགས་ལ་རྩོད་པ་ཡོད་ས་རེད། བརྒྱད་དངོས་གནས་རེད་མ་རེད། འགའ་ཤས་ཀྱིས་ངས་ཧ་མ་གོ་བ་མིང་བཏང་བཞག་ཟེར་ཡ་དེ་འདྲའི་གནས་ཚུལ་དེ་འདྲའི་འདུག་མཇུག་སྡོམ་དེ་ལ་ག་རེ་ལབ་དེ། ལས་གཞི་གལ་ཆེ་འདི་ལྟ་བུ་སྤྱི་མཐུན་ཚོགས་པའི་འོག་ཏུ་ཡོད་ཀྱང་རྒྱུན་ལས་མང་པོ་ཞིག་གིས་ཤེས་རྟོགས་མེད་པ་མ་ཟད། མ་འོངས་པར་ལས་གཞི་འདི་ཕྱི་གསལ་ནང་གསལ་དང་ཁ་གསལ་མེད་པའི་རྐྱེན་གྱིས་རྒྱུན་ལས་གསུམ་ཆ་གཉིས་ཙམ་གྱིས་བློ་འཚབ་ཆེན་པོའི་ངང་། མ་འོངས་པར་སྤྱི་མཐུན་ཚོགས་པའི་འགན་འཁུར་དང་ལས་གཞི་མཇུག་སྐྱོང་ཐུབ་ཐབས་དཀའ་བས་དེ་ལས་དགོངས་འཇགས་ཡོང་བ་ཞུ་ཟེར། ད་ངས་ག་དུས་ཡིན་ནའི་ཞུ་བསྡད་ཀྱི་ཡོད། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཕྱི་རྒྱལ་ལ་ཡིན་པ་ཡིན་ནའི་རེད། རྒྱ་གར་ནང་ལ་ཡིན་པ་ཡིན་ནའི་རེད། བལ་ཡུལ་ནང་ལ་ག་པར་ཡིན་པ་ཡིན་ནའི་ང་རང་ཚོ་དེབ་སྐྱེལ་བྱས་བཞག་པའི་གི་སྒྲིག་འཛུགས་ཅིག་ཡིན་དུས་དེབ་སྐྱེལ་བྱས་བཞག་པའི་གི་ཨ་ནི་ཁྲིམས་སྒྲིག་གཞི་གཞི་བཟུང་བྱས་ནས་ང་ཚོ་འགྲོ་ཐུབ་དགོས་ཀྱི་རེད། རྒྱུན་ལས་སྔས་མ་གཅིག་སྐད་ཆ་བཤད་བཞག་པ་གཅིག་ད་རྒྱུན་ལས་གཉིས་ནས་སྐད་ཆ་བཤད་ནས་འགྲིག་བསྡད་ཡོད་པ་གཅིག་ད་ད་ལྟའི་རྒྱུན་ལས་དེ་ལ་མ་འགྲིག་པའི་གནས་སྟངས་དེ་ག་འདྲ་འདྲ་ཆགས་ཀྱི་ཡོད་ན་བསམ་པའི་གི་གནས་སྟངས་གཅིག་རང་བཞིན་གྱིས་ཡོང་གི་འདུག་གང་ལྟར་རྒྱུན་ལས་ཟུར་པ་གཉིས་ཀྱིས་ཚོགས་གཙོ་གཉིས་ཀ་གིས་ཡི་གེ་བཏང་སོང་། འདི་ནང་ལ་ཡོད། འདི་བྱུང་རིམ་ཆ་ཚང་ཅིག་འགྲེལ་བཤད་བརྒྱབ་ཤག་སྐབས་དེ་དུས་གནས་སྟངས་དེ་འདྲ་བྱུང་བ་རེད། བཙུགས་སྟངས་འདུག་བྱས་ནས་བཙུགས་པ་རེད། ད་ལྟ་འགྲོ་སྟངས་འདུག་བྱས་ནས་འགྲོ་གི་ཡོད་རེད་ཟེར་ནས་འགྲེལ་བཤད་ཆ་ཚང་ཅིག་བསྐྱོན་གནང་ཤག་གཟའ་ཉི་མ་དེ་ལ་བྱང་ཨ་རིའི་དོན་གཅོད་དེ་ས་གནས་དེ་ལ་འགྲོ་བའི་ཞོར་ལ་བོད་རིགས་ཀྱི་ས་གནས་ཀྱི་རྒྱུན་ལས་ཚང་མ་ཚུར་བསྐོངས་ནས་ཁྱེད་རྣམ་པ་གི་སྙན་ཞུ་དེ་ཕྱིར་འཐེན་བྱས་ཟེར་ནས་དེ་གསུངས་ཤག་ཡིན་ནའང་ཁོ་ཚོའི་ངོས་ནས་དེ་རྩ་བ་ཉིད་ནས་ང་ཚོ་གི་འགན་ལུས་བཟོ་གི་མི་འདུག་དེ་འདྲའི་གནས་སྟངས་དེ་ཡོང་ས་མ་རེད་ཟེར་ནས་ཞལ་བཞེས་གནང་མི་འདུག་དེ་ཡིན་དུས་ས་གནས་དེའི་གི་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་ཀྱི་ནང་ནས་རྩ་འབོར་གསུམ་ཆ་གཉིས་ཡན་གྱིས་མོས་མཐུན་བྱེད་ཐུབ་མི་འདུག་ད་ལྟ་དོན་གཅོད་ཀྱི་ངོས་ནས་ཨ་ནི་ཁྱེད་རང་ཚོ་ད་ལྟ་འདི་ཕྱིར་འཐེན་བྱེད་ཐུབ་ན་ཡག་པོ་ཡོད་རེད་ཟེར་ནས་གསུངས་བཞག་ཟེར་དེ་ ཁ་སང་ཉི་མ་གཉིས་ཤིག་སྔོན་ལ་རེད། ད་དོན་གཅོད་གཟའ་སྤེན་པ་ཉི་མ་ལ་ཕར་མི་ནི་སོ་ཊ་སྔོན་ནས་ལས་འཆར་བསྒྲིགས་བཞག་པ་ཅིག་ཆེད་དུ་འགྲོ་དགོས་ཀྱི་ཡོད་རེད། དེའི་སྔོན་གྱི་ཉིན་མོ་འདི་ལ་ཨ་ནི་ཁོང་ཚོ་རྒྱུན་ལས་ད་ལྟ་སྙན་ཞུ་རྒྱབ་མཁན་ཚོའི་དྲ་ཐོག་ནས་ཁོང་ཚོ་ཚོགས་འདུ་ཚོགས་བཞག་དེ་གའི་ནང་ནས་མཉམ་ཞུགས་གནང་བཞག་མཉམ་ཞུགས་གནང་བྱས་ཨ་ནི་དོན་གཅོད་ཀྱིས་ད་འདི་དཀའ་ལས་མང་པོ་ཞེ་པོ་ཅིག་བརྒྱབ་ཚར་ཡོད་པ་སོང་ཙང་ཨ་ནི་འགྲེལ་བཤད་ཞུས་ནས་ཨ་ནི་འདི་ཡི་གེ་འདི་ཕྱིར་འཐེན་བྱེད་ཐུབ་ན་ད་ལྟ་བོད་ཡིག་ནང་ལ་བཏང་བཞག་པ་དེ་རྒྱུན་ལས་བརྒྱད་ཀྱི་མིང་ཐོ་ཡོད་ཕྱིར་འཐེན་ཞུས་ཟེར་ན་འདི་བྱེད་ཐུབ་ཀྱི་མེད་པའི་གི་གནས་སྟངས་འགྲེལ་བཤད་དེ་འདྲ་བྱུང་བཞག་དེ་ཚོ་ཚང་མ་ལོ་དོན་གཅོད་ཀྱིས་ད་ལྟའི་གནས་སྟངས་འདི་ལ་བལྟས་ནས་དཀའ་ངལ་སེལ་ཐུབ་ཡག་གི་འབད་བརྩོན་གྱི་ཐབས་ལམ་འཐེན་པ་རེད་མ་གཏོགས་ཅིག་གི་གཞན་པ་གང་ཡང་མ་རེད་ཟེར་ནས་འདི་ཞུ་གི་ཡོད། དེ་རིང་གྲོས་ཚོགས་ར་བ་འདིའི་ནང་ནས་ད་ཕལ་ཆེར་ད་ཡར་ཡག་གི་རྒྱབ་སྐྱོར་གནང་གི་རེད་བསམ་ངས་དེ་འདྲ་དྲན་གི་འདུག་སྟེ། ང་མི་མང་གིས་བསྐོས་བཞག་པའི་ང་རང་ཡང་སྤྱི་འཐུས་ཡིན་པའི་ཆ་ནས་འགན་འཁྱེར་བའི་ཆ་ནས་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་ལ་འགན་འཁྱེར་བའི་ཆ་ནས་གཅོག་ཆ་མ་བྱས་ཐབས་མེད་ཀྱི་གནས་སྟངས་ཆགས་ནས་དེ་རིང་འདི་གྲོས་ཆོད་འཁྱེར་ཡོང་ཡིན་ཞུ། ང་ཚོས་རྒྱུ་མཚན་ཞུ་དགོས་ཡ་དེ་ཆ་ཚང་ཞིག་ཞུ་གི་རེད། ད་འདིའི་རྗེས་ལ་དྲི་བ་ག་རེ་ཕེབས་པ་ཡིན་ནའི་ང་ཚོས་འདིའི་སྒང་ལ་ལན་ཐེ་བ་རྒྱབ་ཡ་གང་ཡང་མེད། བྱུང་རིམ་འདི་ལྷག་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོས་དགོངས་ཚུལ་ག་ཚོད་གསུང་གི་ཡོད་ན་གསུང་། དེ་ནས་འོས་བསྡུ་བྱས་བྱས་ཨ་ནི་ཁོ་བཀའ་འཁྲོལ་ཐོབ་ན་ཐོབ་པ་རེད། དེ་གཞིར་བཟུང་བྱས་ནས་ང་ཚོ་ལས་ཀ་བྱེད་འགྲོ་ཡ་རེད། གལ་སྲིད་བཀའ་འཁྲོལ་མ་ཐོབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་དེ་གཞིར་བཟུང་བྱས་ནས་ང་ཚོ་བཞག་ཡ་རེད། ད་ང་ཚོས་འབོད་སྐུལ་ཞུ་ཡ་དེ་ག་རེ་རེད་ཟེར་ན། ལས་གཞི་འདི་གལ་ཆེན་པོ་ཞེ་པོ་ཅིག་ང་རང་ཚོ་སྤྱི་ཚོགས་ཀྱི་འཕྲལ་ཕུགས་གཉིས་ཀ་གི་དོན་དག་ལ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་དཀའ་ལས་མང་པོ་ཞིག་བརྒྱབ་ནས་ད་དོན་འབྲས་སྨིན་ཡག་གི་དུས་ཚོད་ཅིག་ལ་ཨ་ནི་འགོག་རྐྱེན་འཕྲད་བྱས་བར་ཆད་འདྲ་བོ་དེ་འདྲ་བྱུང་བྱས་ལས་མཚམས་བཞག་དགོས་བྱུང་བ་ཡིན་ན་ཕངས་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད་མ་འོངས་པ་འགན་འཁྱེར་མཁན་ཚོ་གིས་ག་ཚོད་འཁྱེར་གྱི་རེད་འཁྱེར་གྱི་མ་རེད་ཟེར་ཡ་དེའི་གནས་སྟངས་ཀྱི་ཡོང་གི་རེད་ལ། ང་ཚོའི་ངོས་ནས་འདི་ཅིག་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་འདུག་འདི་ཞུ་ཡ་རེད། ཨ་ནི་གྲོས་ཚོགས་ངོས་ནས་གནང་གི་མེད་གསུང་བ་ཡིན་ན་ང་ཚོ་ད་ག་རང་མི་ཐག་གཅོད་གཞིར་བཟུང་འགྲོ་ཡ་རེད་མ་གཏོགས་ཅིག་གིས་ཨ་ནི་དེ་ལ་ཡ་ཨུ་ཚུགས་ཞེ་པོ་རྒྱབ་དགོས་ཡ་དང་དབྱེ་འབྱེད་སྨན་བཅོས་འདི་བྱེད་དགོས་ཀྱི་འདུག་ལབ་ནི་ཞུ་ཡ་གང་ཡང་མེད། འགྲེལ་བཤད་ཞུ་དགོས་ཡ་དང་ཨ་ནི་འགྲེལ་བཤད་འགྲོ་ས་ཡོད་ན་ནི་ཨ་ནི་དགོངས་པ་བཞེས་མདོག་ཁ་པོ་རེད་བསམ་ནས་འདུག་བཞིན་ཞུ་གི་ཡོད། ལྷག་པར་དུ་ས་གནས་ཀྱི་ལས་དོན་འདི་གོ་སྒྲིག་བྱེད་སྟངས་ཀྱི་ཆ་ནས། མ་འོངས་པ་འཛིན་སྐྱོང་གི་ངོས་ནས་ཡིན་ན་ཡང་དཔལ་ལྡན་བཀའ་ཤག་ངོས་ནས་གཅིག་བྱས་ན་འདི་མཚན་ཤས་ཅིག་ཆགས་ཡའི་ཉེན་ཁ་ཡོད་ས་རེད་བསམ་བསམ་གི་ང་དེ་འདྲའི་གི་གནས་སྟངས་ཤིག་འདུག་བཀའ་ཤག་ལ་ཡ་མིང་ཆད་འགྲོ་དགོས་ཡ་གི་གནས་སྟངས་གང་ཡང་མཐོང་གི་མེད། བཀའ་ཤག་གིས་མཐུན་འགྱུར་རྒྱག་དགོས་ཡ་དེ་རྒྱག་གི་རེད། དེ་ནས་དུས་ཚོད་ཏག་ཏག་ལ་ཁོ་དངུལ་འདི་སློག་ཐུབ་ཀྱི་འདུག་ཡ་མི་འདུག་ཡ་ལྟ་ཡ་རེད། ཨ་མི་རི་ཀ་ལ་ཁྲིམས་ཡོད་རེད། ས་ཆ་འདི་གལ་སྲིད་ང་ཚོའི་རྩ་ནས་ཨ་ནི་སྔ་འདོན་ལེན་བྱས་ས་ཆ་འདི་ཉོས་པ་ཡིན་ན་ས་ཆ་འདི་སྔ་འདོན་ལེན་ས་འདི་གི་མིང་སྒང་ལ་གཏའ་འཇོག་འདྲ་བོ་ཆགས་འགྲོ་གི་ཡོད་རེད། ད་ལྟ་ཡི་གེ་ཚོའི་ནང་ལ་གསལ་པོ་བྲིས་ཡོད་རེད། དངུལ་ཡར་སློག་གི་སློག་གི་ཨ་ནི་ས་ཆ་གི་ཆ་ཤས་ཨ་ནི་གཏའ་མ་ནས་མར་མེད་པ་མེད་བཟོ་གི་བཟོ་གི་བྱས་བྱས་འདུག་བྱས་ནས་བཟོ་གི་ཡིན་ཟེར་ནས་གྱོང་རག་ཡ་གི་གནས་སྟངས་གང་ཆགས་ཀྱི་མ་རེད། དེ་ཚོ་ཨ་རི་གཞུང་གི་འགྲོ་སྟངས་ཁོ་རང་ཆ་ཚང་ཡོད་རེད། ཨ་ནི་ང་ཚོ་ལས་དེ་གཞུང་འབྲེལ་གྱི་ངོས་ནས་འབྲེལ་བ་བྱེད་དགོས་ཡ་དེ་ཆ་ཚང་ཅིག་ཞུས་པ་ཡིན། ད་ཡིག་ཆ་དགོས་ཀྱི་ཡོད་པ་ཡིན་ན་ཆ་ཚང་ཅིག་དེ་ཐུགས་ཐག་ཆོད་ཅིག་དེ་ནང་ཡོད། ཨ་ནི་དེ་ཡིག་ཆ་གི་ནང་དོན་རེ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 ་ཞུ་མ་དགོས་ཐོག་ནས་སྤྱི་ཡོངས་ནས་འགྲེལ་བཤད་དེ་འདྲ་ཞིག་བརྒྱབ་པ་ཡིན་ན། ད་རིང་གྲོས་ཚོགས་ཀྱི་ངོས་ནས་བཀའ་འཁྲོལ་གནང་པ་ཡིན་ན། ང་ཚོ་མུ་མཐུད་ནས་འདི་སྒང་ལ་ལས་ཀ་བྱེད་ནས་འགྲོ་ཡ་ཡོད་རེད། གཅིག་དེ་རེད། གཉིས་ནས་ད་རིང་གྲོས་ཚོགས་ཀྱི་བཀའ་འཁྲོལ་གནང་པ་ཡིན་ན། ཨ་ནི་ང་ཚོས་འདི་ལག་བསྟར་མ་བྱས་ཀྱི་སྔོན་ལ་ད་ལྟ་ས་གནས་ལ་དཀའ་རྙོག་ག་རེ་ཡོད་པ་ཡིན་ན་འདི་གས་འདི་སེལ་བའི་ཐོག་ནས་ཨ་ནི་ང་ཚོ་ལག་བསྟར་བྱེད་ཀྱི་ཡིན་མ་གཏོགས་གཅིག་གིས་ས་གནས་ལ་དཀའ་ངལ་མུ་མཐུད་ནས་ལྷག་བསྡད་པ་ཡིན་ན་ང་ཚོ་འདི་ལག་བསྟར་བྱེད་ཀྱི་མེད། གྲོས་ཚོགས་བཀའ་འཁྲོལ་གནང་ཡོད་པ་ཡིན་ནའི་ང་ཚོ་གནས་སྟངས་འདི་གཞུག་མ་མ་འོངས་པར་གྲོས་ཚོགས་ལ་འགྲེལ་བཤད་ཞུས་བྱས། འདི་འདྲ་ཞིག་བྱེད་ཡག་གི་ད་བཀའ་ཤག་གི་བསམ་ཚུལ་འདྲ་བོ་དང་ཨ་ནི་བྱུང་རིམ་རེད། འདི་གས་ཆ་ཚང་ཅིག་འདུག་ཟིན། ད་འདིའི་སྒང་ལ་ཡང་དྲི་བ་ག་རེ་ཕེབས་པ་ཡིན་ནའི་ལན་ཞུ་མ་དགོས་བྱེད་ཀྱི་ཡིན་ཞེས་ནས་ཞུ་ཡ་ཡིན། ད་ཁོ་གནས་ཚུལ་གང་ཡོད་པ་དེ་ནི་སྙན་སེང་ཞུས་པ་རེད། ཨ་ནི་སོ་སོ་སོ་ཐུགས་ཐག་གཅོད་ཟིན་པ་དེ་གཅོད་ཟིན་པ་རེད། ཨ་ནི་ད་ལྟ་དགོངས་པ་ཞུ་ཡ་ཡོད་པ་ཡིན་ན་ནི་ཨ་ནི་འོས་བསྡུའི་སྐབས་ལ་ཐག་གཅོད་ཡོང་དགོས་རེད་པ། ཨ་ནི་ཐུགས་ཐག་ག་རེ་གཅོད་ཡོད་ན་ཁྱད་པར་གང་ཡང་མེད་ཟེར་ནས་ཞུ་ཡ་ཡིན། ཆོག་མཆན་གྲོས་འཆར་ལ་རྒྱབ་སྐྱོར་གནང་མཁན། ཆོག་མཆན་ཡིག་ཆ་ཨང་18་ལ་རྒྱབ་སྐྱོར་ཞུ་གི་ཡོད་ཞུ། ཆོག་མཆན་ཡིག་ཆ་དེ་ཚུད་པ་ལ་དགག་བྱ། དགག་བྱ་མེད་པ་ཡིན་ཙང་ཚུད་པ་ཡིན། བཀའ་ཤག་ངོས་ནས་ད་ལན་རྒྱབ་དགོས་ཡ་ཚང་མ་བརྒྱབ་ཚར་ཡིན་ས། ཨ་ནི་ཁང་པ་སྟོང་པ་ནས་སྐད་ཆ་སྟོང་པ་བཤད་དེ་ན་ག་རེ་ཕན་རེད། དེ་ལས་འོས་བསྡུ་བྱས་ན་ཡག་མ་རེད་པས། ད་མཚན་ཐོ་ཞུས་ཚར་བ་ཡིན་དུས་ཙ་ནས་མཚན་ཐོ་དེ་མེད་པ་བཟོ་ཡ་མེད་པ་འདྲ་བོ་ཞིག་རེད། དེ་ཡིན་དུས་ཙ་ནས་སྐར་མ་གསུམ་གསུམ་ཚང་མ་ལོག་ལ་ཕུལ་གི་ཡིན། སྔ་གཡར་བྱས་ཏེ་ཨ་སྒོར་ས་ཡ་4། ད་ལྟ་འདིའི་ཆོག་མཆན་གྲོས་འཆར་ཡིག་ཆ་ཨང་18་ལ་ཡ་དགག་བྱ་ཞུ་གི་ཡོད་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་ང་ཚོ་སྔོན་རྩིས་ཚོགས་པ་ཚོགས་ཆུང་ནང་ལ་ཡ་མར་ཕེབས་པ་རེད། ཕེབས་རྗེས་ནི་གང་ལྟར་འདིའི་ཐོག་ལ་ཆ་ཚང་ཅིག་གསལ་བཤད་གནང་བ་རེད། གསལ་བཤད་གནང་བའི་རྗེས་ལ་ཡ་ང་ཚོ་སྔོན་རྩིས་ཚོགས་པ་ཚོགས་ཆུང་གི་ཐོག་ནས་ཆོག་མཆན་གྲོས་འཆར་གང་ཡང་འཁྱེར་ཡོད་མ་རེད། བོད་མིའི་སྒྲིག་འཛུགས་ཀྱི་ས་ཡ་4་དེ་མི་གསུམ་ལ་རྩིས་སྤྲད་དགོས་ཡོད་རེད་ད། དེ་ཚོ་དགོངས་པ་བཞེས་དགོས་ཀྱི་འདུག་ཟེར་མ་གཏོགས་ང་ཚོ་འདི་ཁ་ཤུགས་ལ་ལྟ་ན་ཁྱད་མཚར་པོ་འདྲ་བོ་ཅིག་ཚོར་འདུག་གི་འདུག Agreement between Office of Tibet དང་ TTP གི་ཁོ་རང་གཉིས་རྣམ་པ་འདིའི་ནང་ལ་ཅིག་གཟིགས་པ་ཡིན་ན་འདི་ནང་ལོགས་ལ་ལིན་ལབ་ཡ་ཅིག་ཡོད་རེད། ལིན་ལབ་ཡ་དེ་ཁོ་གི་བདག་དབང་འདི་སུ་ལ་ཡོད་རེད་ལབ་ཡ་དེ་དེ་གསལ་པོ་བྲིས་བཞག་འདུག་བ། དེ་ལ་དེ་དོན་གཅོད་ལ་འདུག་བ། དེ་ག་ནང་བཞིན་གྱི་སྤྱི་བཏང་གི་ཨ་རི་ནང་ལོགས་ལ་བུ་ལོན་ཡང་ན་ཌིཌ་ལབ་ནས་ཁོ་གི་བདག་དབང་འདི་ཨ་རི་སྐུ་ཚབ་དོན་གཅོད་ལ་ཡོད་དུས་སྐབས་སུ་དེ་ཐུགས་སྣང་གནང་དགོས་མི་འདུག་ཟེར་འདི་ཞུ་ཡ་ཡིན། ང་ཚོ་འདི་ཏོག་ཙམ་ཅིག་ཕྱིར་འཐེན་བྱས་ནས་ཕ་ག་ནས་ཕྱིར་འཐེན་མར་གོ་རྒྱུན་ལས་རྣམ་པ་ཚང་མ་དེ་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་པ་ཡིན་ན་ང་འདྲ་བྱས་ན་100%ཐམ་པ་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན། ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་སྔོན་རྩིས་མར་གཏན་འབེབས་བྱས་ཁ་ཐུག་ལ་འགྱངས་ནས་དེ་རིང་བར་དུ་སླེབས་རེད། ད་ད་ལྟ་སྒང་ནས་དཔལ་ལྡན་སྲིད་སྐྱོང་མཆོག་གི་ངོས་ནས་ཡིན་ན་གསལ་བཤད་ད་མེད། འདི་ལས་ལྷག་མེད་གསུངས་སོང་། འོ་དེ་འདུག་སྒང་ལ་ངས་བསམ་ན་སྐད་ཆ་ཐུབ་པ་བཤད་ཡ་ད་ལྷག་མི་འདུག་བསམ་འདུག་འདི་ཅིག་ཚིག་གི་ཚ་ག་འདྲ་བོ་ཅིག་བྱས་ནས་ཚོགས་གཙོ་ལ་ཡ་རང་བཞིན་དོགས་པ་ཟ་འདུག་མཁན་འདྲ་བོ་ཅིག་འདི་ད་རིང་འགྲོ་དགོས་མཁན་འདྲ་བོ་ཅིག་གནང་འདུག་གི་འདུག་བ། གྲོས་ཚོགས་ཀྱི་ར་བ་དེ་ནང་ལ་ཡ་ཨ་རི་སྤྱི་འཐུས་ཨ་རི་སྤྱི་འཐུས་ཟེར་བྱས་ཐེངས་མ་ཁ་ཤས་གསུངས་པ་རེད། སོང་ཙང་གོ་སྐབས་ཅིག་གནང་རོགས་གནང་ཟེར་ཅིག་ཞུ་ཡ་ཡིན། ད་ཅི། གོ་སྐབས་ཕུལ་བའི་སྐབས་ལ་ཡ་ཕྱག་བརྐྱང་དགོས་རེད། བཀག་ཚར་ཡིན་ཟེར་དུས་བརྐྱངས་པ་ཡིན་ན་ཨ་ནི་གོ་སྐབས་དུས་ཚོད་རྫོགས་པ་རེད། ད་ལྟ་ཡིན་པ་ནས་ད་ཨ་རི་སྤྱི་འཐུས་ཟེར་བྱས་གསུངས་སོང་བ་ར་བ་དེ་ནང་། བོད་མི་མང་སྤྱི་འཐུས་རེད་བ། ཚང་མ་ལོ། ལག་པ་བརྐྱངས་རེད་བ། ཚང་མ་ལོ་གི་ཐུགས་འགན་བཞེས་བྱས་ཡིག་ཆ་ལ་གཟིགས་ཡོད་རེད་བ། ངས་བཀག་དུས་ཙ་ནས་རྣམ་པ་ཚོའི་གོ་སྐབས་དེ་ཨ་རི་གི་ཟུར་བཀོལ་ལབ་དུས་ཙ་ནས་ཨ་རི་གི་སྤྱི་འཐུས་ལམ་སང་ཕྱག་བརྐྱང་དགོས་ཡ་རེད་ཞུ་ཡོད་རེད་བ། དགོངས་འགལ་མེད་པ་ཅིག་བྱས་སོང་ཞུ་ཡ་ཡིན། མ་ཞུ་རོགས་གནང་། དེ་ཕུལ་ཐུབ་མ་སོང་། ད་བཀུར་འོས་སྤྱི་འཐུས་གཅིག་པོ་མ་རེད། གསུམ་ནས་ཕྱག་བརྐྱངས་སོང་། བཀག་ཚར་ནས། རྩ་བའི་ད་གིན་ཅིག་དམ་བཅའ་དང་མ་སོང་ན་འཛིན་སྐྱོང་བཀའ་ཤག་གི་ངོས་ནས་དེ་ལ་ལན་འདེབས་དང་གསལ་བཤད་གང་ཡང་མེད་གསུངས་སོང་སྟེ། ཡིན་ན་ལས་ངེས་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་ཚ་བོ་བཞག་གི་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་སོ་སོ་གི་རྒྱུ་མཚན་གསུངས་དུས་ཙམ་པ། ང་དང་ང་འདྲ་བའི་མང་པོ་ཅིག་འཁྲུག་ཐེབས་ས་རེད། དཔེ་ཆ་བཞག་ན་སྲིད་སྐྱོང་གིས་སོ་སོ་ལ་ཅིག་ཉེ་བོ་ཡོད་པ་དང་འབྲེལ་བ་ཡོད་པ་རྐྱང་རྐྱང་ལ་དེ་གནང་གི་ཡོད་པ་གི་དེ་འདྲའི་གི་ལངས་ལྷོང་ཅིག་བྱུང་སོང་། དེ་འདྲ་ཅིག་ཨ་ཡིན་ན་བསམ་ནས་དེ་གའི་དེ་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསལ་བཤད་མེད་པ་གི་དམ་བཅའ་དེ་བཤིག་ཅིག་ངེས་པར་དུ་ཨ་ནི་གྲོས་ཚོགས་འདིའི་ནང་ལོགས་ལ་འོས་མ་བསྡུ་སྔོན་ལ་གསལ་བཤད་ཅིག་གནང་རོགས་གནང་ཟེར་དེ་ཞུ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་རེ་བ་འདྲ་བོ་འདི། སྤྱི་འཐུས་རྣམ་པ་ཚོ་འདི་སྒང་ཐུགས་ཁུར་ཞེ་པོ་ཅིག་གནང་གི་འདུག་ཐུགས་ཁུར་ཞེ་པོ་ཅིག་གནང་གི་ཡོད་དུས་ཙམ་པ་ལ་གནས་ཚུལ་རྒྱུས་ལོན་བྱས་ཡོད་ཀྱི་རེད་བསམ་པའི་གི་རེ་བ་གི་ཐོག་ནས་འདུག་ཕྱིན་ཞུ་བ་ཡིན། ད་ད་ལྟ་བཀའ་མོལ་གནང་སྟངས་འདི་ལ་བལྟས་པ་ཡིན་ན། ཕལ་ཆེར་ཕལ་ཆེར་རྒྱུས་ལོན་ཞེ་དྲག་ཡོད་ས་མ་རེད་བསམ་བསམ་འདྲ་བོ་ཅིག་གི་བསམ་བློ་ཅིག་བྱུང་སོང་། ད་དེ་ཡིན་པས་སོང་ཙང་ད་ལྟ་ལས་རིམ་འགྲོ་ཐུབ་ཀྱི་མེད་དུས་ཨ་ནི། ད་གིན་ཞུ་གི་མེད་ཟེར་ནས་ཞུས་པ་ཡིན་ནའི་སྤྱི་འཐུས་ཁ་ཤས་ཅིག་གིས་དེ་སྐོར་དེ་གསུངས་སོང་། ཨ་ནི་ད་ལྟ་ལས་རིམ་འགྲོ་ཐུབ་ཀྱི་མེད་དུས་ད་གསལ་བཤད་ཅིག་ཞུས་བཞག་ན་བསམ་སོང་། ཐུགས་ཕན་གསོས་ན། བཀུར་འོས་སྤྱི་འཐུས་གཅིག་གིས། དེ་འདྲའི་གི་ལས་གཞིའི་ཐོག་ལ་ད་ལྟ་ཕ་གིའི་ཨ་ནི་གྲོང་སྡེ་སྤྱི་ཁྱབ་ཡོད་ར། དཔལ་ལྡན་ཚོགས་གཙོ་མཆོག City Council དེ་མཉམ་དུ་བཀའ་མོལ་ག་རེ་བྱུང་ཡོད་པ་དེ་ཡང་མཇལ་ཡ་མི་འདུག་ད་ག་ནང་བཞིན་གྱི་སྤྱི་ཡོངས་ཀྱི་ཆ་ནས་ཨ་ནི་ཕ་གིའི་གྲོང་སྡེ་དེ་ཨ་ནི་ཁང་པའི་གི་ཕ་གིའི་ཨ་ནི་རི་མོའི་གི་འཆར་འགོད་དེ་འདྲའི་གི་ཡིག་ཆ་དེ་ཡང་མཇལ་ཡ་མི་འདུག་འདི་ཅིག་ཞུ་འདོད་བྱུང་སོང་། ལས་གཞི་དེ་ག་རང་ལ་ཡ་ས་བཀྲ་ཐེངས་མ་ཁ་ཤས་ཅིག་བཟོས་ཡོད་རེད། ད་ད་ལྟ་ཨེ་ཀར་80་དེ་སྒང་ལ་ས་བཀྲ་བཟོ་གི་ཡོད་རེད། དེ་སྔོན་ལ་ས་ཆ་གཞན་པ་ཅིག་སྒང་ལ་སྐད་ཆ་བཤད་དུས་ཙམ་པ་དེའི་སྒང་ལ་ས་བཀྲ་གཞན་པ་ཅིག་བཟོ་ཡོད་རེད། དེ་གའི་ཚང་མ་ལོ་ཡོད་བསྡད་པ་རེད་མ་གཏོགས་ཅིག་གིས་མེད་བསྡད་པ་ཅིག་ཨ་མི་རི་ཀའི་ནང་ལོགས་ལ་ཡ་ལས་གཞི་གྲ་སྒྲིག་བྱས་མེད་པ་ཅིག་ང་ཁྱོམ་འགྲོ་གི་ཡིན་ཟེར་ཡ་དེ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་འདི་རེད། City Council ལ་ཞུ་ཡ་དང་དེ་ཚོ་ཆོག་མཆན་ཞུ་ཡ་དེ་ཚོ་ས་ཆ་བདག་དབང་སླེབས་ཚར་བའི་རྗེས་ལ་ཨ་ནི་འཆར་གཞི་དེ་ཆོག་མཆན་ཞུ་དགོས་ཡ་དེ་ཚོ་ཞུ་དགོས་རེད་མ། ད་ལྟ་ས་ཆ་ཁོ་རང་བདག་དབང་ཡོད་མ་རེད། City Council ལ་ག་འདྲས་ཆོག་མཆན་ཞུ་ག་འགྲོ་དགོས་རེད། བོད་པས་ཀྱི་འཇོན་གྱི་རེད། ཐུབ་ཀྱི་རེད། བྱེད་དགོས་རེད་ཟེར་མཁན་གང་ཟག་ཅིག་ཡིན། ད་ནང་བཞིན་ལས་གཞི་འདིའི་ཐོག་ལ་ཡ་ད་ལྟ་ཐེངས་དང་པོ་མ་རེད། འདས་པའི་གི་ཨ་རིའི་ནང་ལ་ལོ་30་ནང་ལ་ཡ་བཀའ་མོལ་ཚར་ཁ་ཤས་བྱུང་བ་རེད། བྱུང་བས་མ་ཚད་2009་ལ་དཔལ་ལྡན་ཚོགས་གཙོ་མཆོག་དོན་གཅོད་ལས་ཁུངས་ཀྱི་ལམ་སྟོན་འོག་ལ་ཡ། དཔལ་ལྡན་ཚོགས་གཙོའི་བཀའ་གྲོས་ཐོག་ནས་Model Tibetan Town ཞེས་བྱའི་པྲོ་ཇེཀ་ཅིག་དེ་དང་འདྲ་བོ་བྱུང་བ་རེད། དེའི་སྐབས་དེ་ལ་ཡ། ལས་གཞི་དེ་དང་པོ་ཐོག་མ་གསལ་བསྒྲགས་བྱས་ཏེ་མི་མང་པོ་ཞེ་པོ་ཅིག་ཐོ་རྒྱག་མཁན་བྱུང་བ་རེད། མཐའ་མ་དེ་ལ་ཡ་ད་ལས་གཞི་དེ་འགོ་བཙུགས་ཀྱི་ཡིན། དངུལ་འཁྱེར་ཤོག་ཟེར་དུས་དེ་ཡོད་མ་རེད། ད་ད་ལྟ་ལས་གཞི་དེ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གཡར་ཡ་དེ་ས་ཡ་4་རེད། ཨ་རིའི་ཌོ་ལར། ལས་གཞི་ཁོ་རང་ལ་ཡ་ས་ཆ་ཁོ་རང་ལ་ས་ཡ་6་དང་ཕྱེད་ཀ་ཞིག་གནས་ཀྱི་ཡོད་རེད། དེ་ཁོ་རང་ཚོས་ཐབས་ཤེས་བྱེད་ཀྱི་ཡོད་རེད། དེའི་གི་ས་ཆ་རེ་རེ་རེ་ལ་རིན་འབབ་ཚང་མ་ལོ་བརྒྱབ་ཡོད་རེད། གསལ་བསྒྲགས་ནང་ལོགས་ལ་རིན་འབབ་ཆ་ཚང་བརྒྱབ་ནས་མི་300་ལྷག་ཞིག་གིས་འདོད་པ་བཏོན་ཡོད་རེད། ད་དེའི་གནས་སྟངས་དེ་བཀུར་འོས་སྤྱི་འཐུས་གཅིག་གིས་2009་གི་གནས་སྟངས་གསུངས་སོང་། དེའི་སྔོན་ལ་འཆར་གཞི་དེ་འདྲ་མ་བཟོས་པ་མ་རེད། ཨ་རིའི་དོན་གཅོད་ཀྱིས་དུས་ཡུན་མ་འདྲ་གཉིས་ནང་ལོགས་ལ་འཆར་གཞི་དེ་འདྲ་བཟོས་ཡོད་རེད། ཡིན་ནའི་ད་ལྟ་འདི་ནང་བཞིན་གྱི་འཆར་གཞི་ངོ་བོ་མ་རེད། ཨ་ནི་དེའི་གི་ཉམས་མྱོང་དེ་ནས་ག་རེ་གསུངས་པ་རེད་ཟེར་ན། སྐབས་དེ་དུས་འཛུལ་ཞུགས་བྱེད་མཁན་མང་པོ་ཅིག་བྱུང་བ་རེད་དེ། མཐའ་མ་ཉོ་མཁན་མ་བྱུང་བ་རེད་ཟེར་ནས་དེ་གསུངས་པ་རེད། དེ་གཅིག་བྱས་ན་ཡིན་འགྲོ། ད་ངས་དེ་བརྒྱུད་རིམ་ཆ་ཚང་ཤེས་ཀྱི་ཡོད་མ་རེད། གང་ལྟར་སྐབས་དེ་དུས་འཆར་གཞི་ཡོད་པ་དེ་ལམ་ལྷོང་ལ་ཕྱིན་ཡོད་མ་རེད། ད་དེ་ཕྱིན་མ་དགོས་ཡའི་རྒྱུ་མཚན་འདྲ་པོ་དེ། དཔེར་ན་ང་འདྲ་པོ་ཅིག་དེ་དོ་བདག་ལངས་བསྡད་མཁན་དེ་གིས་དེ་ཚོ་སྒང་ལ་བསམ་བཏང་བསྡད་དུས། ཨ་རིའི་ནང་ལ་སླེབས་མཁན་1000་བཏང་མཁན་ཚོ་ཡིན་པ་ཡིན་ནའི་90་གོ་གྲངས་ནང་ཕྱིན་པ་རེད། 92 93 94 95་ཕྱིན་ནས་འདུག་ཕྱིན་ནས་རིམ་པ་ཕྱིན་ནས་ཕར་ཕེབས་ཡོད་རེད། 2005 6 2009་ལབ་དུས་ཙམ་པ་ཕ་གིར་སླེབས་ནས་ལོ་10་ལྷག་ཙམ་མ་གཏོགས་འགྲོ་གི་ཡོད་མ་རེད། ཨ་ནི་སོ་སོ་ཁང་པ་ཉོ་ཡ། བུ་ལོན་སྤྲད་དགོས་ཡ། མོ་ཊ་ཉོ་དགོས་ཡ། ལས་ཀ་དང་སྤུ་གུ་དང་མང་པོ་ཞེ་པོ་ཅིག་བྱས་ནས། ད་ད་ལྟ་1000་འགྲོ་མཁན་ཚོ་ཡིན་པ་ཡིན་ནའི་ལོ་30་ལྷག་ཅིག་བརྒལ་ཚར་བ་རེད། ཨ་མི་རི་ཀ་ནང་སླེབས་ནས། དེ་ཡིན་དུས་ཙམ་པ་ལ་ཨ་ནི་གནས་སྟངས་ཡང་ཡོད་རེད། འགྲོ་སོང་བཏང་ཐུབ་ཡ་གི་གནས་སྟངས་དེ་ཡོད་རེད། སྔས་མ་དང་འདྲ་གི་མ་རེད། དེའི་ཁྱད་པར་ཅིག་དེ་ལྟ་བསྡད་ཀྱི་ཡོད། ད་ལྟའི་ལས་གཞི་དེ་གི་ཆེད་དུ་ལ་ཡ་ཡིག་ཆ་དེ་གའི་དེ་ཅིག་གཟིགས་པ་ཡིན་ན། ཨ་རིའི་ནང་ལ་ཁང་པ་ཉོ་གི་ཡིན་ཟེར་ཡ་ལས་ཅིག་ 1400 500་བུ་ལོན་གཡར་ཡ་ལས་ཡིག་ཆ་དེ་ཆ་ཚང་ཞིག་ངས་མཐོང་མ་སོང་། དྲང་པོ་ཞུ་གི་ཡིན། དཔེར་ན་ཆ་བཞག་ན་ཡིག་ཆ་དེའི་ནང་དེ་ཡ་ཞུ་གཏུག་བྱས་ཏེ་ཡིག་ཆ་ནང་དེ་ཡ་སྐྱེད་ཀ་ཕུལ་གི་ཡིན་གསུངས་ཡོད་རེད། གན་རྒྱ་གི་ཡིག་ཆ་ནང་ལ་ཡ་གཟིགས་གནང་བ་ཡིན་ན། interest དཔལ་ལྡན་ཚོགས་གཙོ་མཆོག་interest free loan ཡིན། འགོ་བརྗོད་དེ་ཡོད་རེད། ཡིན་ནའི་འོག་དེ་ལ་ཡ་ག་རེ་གསུངས་ཡོད་ཟེར་ན། ཨ་ནི་ཟླ་བ་30་བྱས་ལ་ཡ། ཨ་ནི་ཕ་གི་ཁྲོམ་ར་གི་སྐྱེད་ཀ་གཞིར་བཟུང་གི་ཞལ་འདེབས་རྒྱག་གི་ཡིན་གསུངས་ཡོད་རེད་བ། སྐྱེད་ཀ་དང་དེའི་སྐོར་དེ་ཅིག་གསུངས་པ་རེད། སྐྱེད་ཀ་འདི་ད་ལྟ་ང་ཚོ་གན་ཡིག་ནང་འདི་བཞག་ཡོད། ཞིབ་ཚགས་པོ་ད་ལྟ་མར་འགྲོ་ཡས་རེད། འདི་གང་ད་ལྟ་ང་ཚོ་འདི་སྤྱི་ཡོངས་ཀྱི་སྒྲོམ་གཞི་འདྲ་པོ་ཅིག་རེད་མ་གཏོགས། ཅིག་གི་འདི་ག་རེ་ཟེར་དགོས། ད་ལྟ་ཆ་ཚང་ཅིག་ས་ཡིག་བརྒྱབ་ཚར་བའི་ཡིག་ཆ་དེ་འདྲ་གང་ཡང་མ་རེད། ང་ཚོ་སྒྲོམ་གཞི་འདྲ་པོ་འདི་འདི་འདྲ་འདི་འདྲ་འདི་འདྲ་ཅིག་སྒང་ལ་བྱེད་ཀྱི་ཡིན་ད་ཟེར་ཡ་གི་གནས་སྟངས་ཅིག་རེད་མ་གཏོགས། ད་ལྟ་འདི་ས་རྟགས་བརྒྱབ་ཚར་ཡོད་མ་རེད། ད་འདིའི་ནང་ལོགས་ལ་ག་རེ་བྱས་ནས་སྐྱེད་ཀ་འདི་སྐོར་ལ་ག་རེ་བྱས་ནས་ལབ་ཡོད་རེད་ཟེར་ན། ང་རང་ཚོ་གི་ཁྲལ་རྒྱབ་མ་དགོས་ཡག་གི་ཆེད་དུ་འདི་ལབ་པ་རེད་མ་གཏོགས། ཅིག་གི་ཨ་ནི་ཕར་གཡར། ཨ་ནི་སྐྱེད་ཀ་ང་ཚོ་སྐྱེད་མེད་བུན་གཡར་གཡར་བ་བཟོ་འདྲ་བྱས། ཨ་ནི་སྐྱེད་ཀ་འདི་ཚུར་ང་ཚོ་ཚུར་བླངས། ཨ་ནི་དེ་ལ་ཡ་ཁྲལ་མ་ཕོག་ཡག་གི་ཆེད་དུ། གལ་སྲིད་འདི་ལ་ཁྲལ་ཕོག་ན་ཁྱད་པར་མེད་ན་ང་ཚོ་ཆད་པ་བཅད་ཡོད་མ་རེད། བོད་རིགས་ཚོགས་པ་ལ་ནི་དཀའ་ངལ་གང་ཡང་ཡོད་མ་རེད། ཨ་ནི་སྐྱེད་ཀ་ད་ག་རང་བརྒྱབ་བཞག་པ་ཡིན་ནའི་ང་ཚོ་དཀའ་ངལ་གང་ཡང་ཡོད་མ་རེད། གཞུག་མ་སྐྱེད་ཀ་སླེབས་དུས་ང་ཚོ་ཁྲལ་རྒྱག་དགོས་ཐུག་གི་ཡོད་རེད། འདིའི་གི་རྒྱུ་མཚན་བརྟེན་ནས་བཟོས་པ་ཅིག་རེད་མ་གཏོགས། ཅིག་གི་གཞན་པ་གང་ཡང་མ་རེད། འབྲེལ་ཡོད་ཀྱི་སྤྱི་འཐུས་ཀྱིས་ཡང་གསུངས་སོང་། དེ་ཡིག་ཆ་ལ་སོགས་པ་ཡང་མང་པོ་གསུངས་སོང་། དེ་ག་ནང་བཞིན་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་ནས་ཡང་མང་པོ་གསུང་གི་འདུག་དེ་ཡིག་ཆ་ལ་སོགས་པ་ལ་ཅིག་ཚད་ལྡན་མེད་པ། དེ་རིགས་ལ་ཡང་ཞིབ་འཇུག་ཚད་ལྡན་མེད་པའི་སྒོ་ནས་དེ་འདྲ་ཡི་གི་ཅིག་ག་རེ་ཟེར་དགོས་རེད། ཕྱག་ལས་གནང་ཡ་དེ་འཛིན་སྐྱོང་གི་འཐུས་ཤོར་ཆེན་པོ་ཅིག་རེད་བསམ་གི་འདུག་སྤྱི་བཏང་ཡིག་ཆ་མང་པོ་ཡོད། ད་ད་རིང་གི་གྲོས་ཚོགས་འདི་ལ་རྒྱུ་མཚན་འདི་མ་ཞུ་ད་ག་རང་ཆགས་བསྡད་ཀྱི་འདུག་ཁ་སང་པར་དེ་ང་ཚོ་ཨ་རིའི་རོགས་དངུལ་ཆེད་སྔོན་རྩིས་རང་སྒང་ལ་དོ་སྣང་བྱས་བསྡད་རེད་མ་གཏོགས། ཅིག་གི་དེ་ཡིན་དུས་རྒྱབ་ལྗོངས་ཀྱི་ཡིག་ཆ་གང་ཡོད་པ་འདི་ག་ཚང་མ་ལོ་ང་ཚོས་ཕུལ་ཆོག་གི་རེད། དེ་གི་མི་སྣ་དེ་ཚོ་དཔལ་ལྡན་སྲིད་སྐྱོང་མཆོག་ཨ་རི་གི་ས་གནས་ག་བ་ཕེབས་ན་ཚང་མ་མཉམ་འགྲོ་མཉམ་འདུག་རྐྱང་རྐྱང་བྱས་ནས་ཕེབས་ནས་བསྡད་བཞག་རྒྱུ་ཅིག་རེད་ཤག་མཐའ་མ་དེ་གི་གནས་སྟངས་དེ་ལ་མ་འོངས་པ་འདི་ལས་གཞི་དེ་ཡག་པོ་མཇུག་སྐྱོང་མ་བྱས་ན། ད་དཔལ་ལྡན་ཚོགས་གཙོ་ངས་ཚིག་གཅིག་རྒྱ་གར་ཚིག་གཅིག་ཕེབས་བའི་བན་དེ་བྱས་བཞག་རྒྱུ་གི་དེ་འདྲའི་གི་དོགས་པ་ཞིག་འདུག་ད། སྲིད་སྐྱོང་ཨ་མི་རི་ཀ་ས་ཁུལ་མང་པོ་ཞེ་པོ་ཅིག་ལ་སྐོར་ར་རྒྱག་པ་རེད། མི་ནི་སོ་ཊ་གི་ད་ལྟ་ཊི་བེཊ་ཊའུན་གི་པྲོ་ཇེཀ་དེ་ཉི་མ་གཅིག་ང་མཉམ་དུ་ཡོང་མ་མྱོང་། ཉི་མ་གཅིག་མི་འདི་གས་དེ་གདོང་པ་མཐོང་ན་ངོ་ཤེས་ཀྱི་རེད་པས་ཟེར་ན་ངོ་ཤེས་ཀྱི་རེད། མི་འདི་གའི་ནང་ལོགས་ལ་ཉི་མ་གཅིག་ཇ་ཕོར་པ་གང་འཐུང་ག་འགྲོ་མ་མྱོང་། དེ་འདྲའི་ཁུངས་སྐྱེལ་ཡོད་པ་ཡིན་ན་ངའི་རྐུབ་བཀྱག་དེ་ནས་ཕབ་དགོས། རེད་བ། དེ་ཡིན་དུས་ཙམ་པ་ད་སྐད་ཆ་དེ་འདྲ་བཤད་བསྡད་པ་ཡིན་ན་ག་དུས་ནས་དོགས་པ་རྣམ་རྟོག་རྐྱང་རྐྱང་ཞིག་ད་ལྟ་མི་300་གི་ཐོ་རྒྱག་ཡོད་པ་ཡིན་ན་དེའི་ནང་ལོགས་ལ་ང་ངོ་ཤེས་པ་མི་གཅིག་མེད། ད་ལྟ་ཐོ་རྒྱག་མཁན་སུ་ཡིན་མིན་ངས་མི་གཅིག་ཤེས་ཀྱི་མེད། རོ། ལས་གཞི་འདི་གི་ཐོག་ནས་སྲིད་སྐྱོང་ལ་ཁེ་ཕན་ཅིག་ཡོང་གི་རེད་བསམ་བསམ་དང་། འདིའི་འགན་འཁྱེར་མཁན་ཁེ་ཕན་ཡོང་གི་རེད་བསམ་བསམ། སྲིད་སྐྱོང་ལ་དངུལ་སྐར་མ་གཅིག་གི་ཁེ་ཕན་ཟ་དགོས་ཡ་མེད། དངུལ་རྐྱང་རྐྱང་དོན་དག་ལ་འཇུག་དགོས་ཀྱི་ཡོད་ན་ང་འདི་སྲིད་སྐྱོང་རྐུབ་བཀྱག་བསྡད་དགོས་ཡ་མི་འདུག་འཚོ་བ་གཞན་པ་ཞིག་སྐྱེལ་ན་འགྲིག་གི་ཡོད་རེད། བོད་སྤྱི་པ་ལ་ཞབས་ཕྱི་ཞུ་ཡ་གི་དོན་དག་ལ་ཡ་སྲིད་སྐྱོང་རྐུབ་བཀྱག་འདི་སྒང་བསྡད་ཡོད་མ་གཏོགས་ཅིག་གི་དངུལ་ཟ་ཡ་གི་དོན་དག་ལ་བསྡད་མེད། ཕྱི་ལོགས་ལ་མི་བཏང་དགོས་ཡ་མེད། འོ་དེ་འདྲའི་གི་སྤྱི་པའི་གི་ལས་གཞི་སྒང་ལ་དངུལ་ཟ་དགོས་ཡ་མེད། དུས་རྒྱུན་དུ་ནས་མང་ཚོགས་ལ་ལབ་བསྡད་ཀྱི་ཡོད། སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་གསུངས་པ་ཅིག་དྲན་ཡོང་གི་འདུག་ག་དུས་ནས་ཞུ་བསྡད་ཀྱི་ཡོད། ལས་ཀ་འགྲུབ་མ་འགྲུབ་ཡོང་གི་རེད། ལམ་འགྲོ་རྒྱུག་མ་རྒྱུག་ཡོང་གི་རེད། འཇོན་མ་འཇོན་ཡོང་གི་རེད། གནས་སྟངས་མང་པོ་ཅིག་ཡོད་རེད། ཡིན་ནའི་དངུལ་གྱི་གནས་སྟངས་ཆགས་པ་ཡིན་ན་མི་ཚེ་གཅིག་དེད་ཀྱི་རེད་ད་ཟེར་ཏེ། སྒོར་མོ་10་ཡིན་ནའི་རེད། 100་ཡིན་ནའི་རེད། 1000་ཡིན་ནའི་རེད། ག་ཚོད་ཡིན་ནའི་རེད། ང་དེ་འདྲའི་དེད་ཡག་གི་འདོད་པ་མེད། ར། དེ་ཡིན་དུས་ཙམ་པ་དེ་འདྲའི་གི་ནང་ལོགས་ལ་ཞུགས་ཡག་གི་བསམ་བློ་མེད་ལ། འདི་ལས་ཀ་བྱེད་མཁན་མི་ཚོས་ཀྱིས་སྤྱི་པའི་ནང་ལ་ལས་ཀ་བྱས་ནས་འགན་འཁྱེར་ནས། དང་བླངས་ཀྱི་འགན་འཁྱེར་ནས་བོད་སྤྱི་པ་ལ་ཕན་ཐོགས་ན་བསམ་ནས་འཛུལ་བཞག་ནས་ད་ལོ་10་གི་དང་བླངས་བྱེད་ཀྱི་ཡིན་ཟེར། ད་ང་དེ་འདྲའི་མི་རེད་མ་གཏོགས་ཅིག་གི་ དེ་ཚོ་ཚང་མ་དེ་ང་སྒེར་དང་འབྲེལ་བ་ཡོད་པ་དང་། ཨ་ནི་ང་འདིའི་ལས་དོན་དེ་བསྒྲུབས་པ་ཡིན་ན་ང་སྒེར་ལ་ཁེ་ཕན་ཡོད་པ་ཟེར་བ་དེ་འདྲས་དང་། Tibet Town Project གི་འགན་འཁྱེར་མཁན་མི་ཚོ་ལ་ཁེ་ཕན་ཡོད་ཟེར་དེ་འདྲའི་གནས་སྟངས་དེ་འདྲ་རྩ་བ་ཉིད་ནས་མ་རེད། ད་དེ་འདྲས་མ་གསུང་རོགས་གནང་། ད་གྲོས་ཚོགས་དེ་ནང་དོགས་པ་ཁོ་རང་གི་དོགས་པ་རྣམ་རྟོག་རྐྱང་རྐྱང་གཅིག་གི་དུས་ཚོད་སྤྱད་བསྡད་ཀྱི་འདུག་ང་རང་ཚོ་ནང་ལོགས་ལ་ཡིད་ཆེས་བྱེད་ཡ་ཁག་པོ་འདྲ་པོ་ཆགས་འདུག་འདུག་ཕྱིན་སྤྱི་པའི་གི་འགན་འཁྱེར་གྱི་ཡོད་རེད། མ་འགྲིག་ན་འགྲིག་གི་མི་འདུག་ཟེར་ནས་གསུང་ཆོག་གི་རེད། གཞུང་མང་ཚབས་ཆེན་པོ་དེ་འདྲ་བྱུང་སོང་ན་འཕོ་འགྱུར་བཏང་ནས་འགྲིག་གི་རེད། ཡིན་པ་ཡིན་ནའི་ལས་ཀ་བྱེད་དུས་ཙམ་པ་ལ་བར་ཆད་མེད་པ་ཅིག་འགྲོ་ཐུབ་ཡ་འདི་དང་། ང་ཚོས་དེ་ལས་ཀ་བྱེད་དུས་ཙམ་པ་ལ་གྲ་སྒྲིག་ཅི་ཡང་མི་འདུག་གསུང་ཡ་ཚོ། ང་ཚོ་གྲ་སྒྲིག་མེད་པའི་ལས་ཀ་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་ནས་འདི་གསལ་པོ་ཞུ་གི་ཡོད། བཀའ་ཤག་གི་ངོས་ནས་ཁས་ལེན་རྒྱུ་འདི་སོ་སོ་འདྲ་བོ་ཅིག་ཡིན་ན་འདི་ལ་ད་ཡིག་ཆ་འདི་ངོས་ལེན་བྱེད་མ་ཐུབ་ཡ་གི་ཡིག་ཆ་ཅིག་ཆགས་འགྲོ་གི་འདུག་རྒྱུན་ལས་11ནང་ལོགས་ནས་རྒྱུན་ལས་བརྒྱད་ཀྱིས་འདི་ལ་ངོས་ལེན་མེད་ལབ་ཚར་བའི་རྗེས་ལ། འདི་ང་རང་ཚོ་གྲོས་ཚོགས་ནང་ཁས་ལེན་ཚར་བའི་རྗེས་ལ་འདི་ཡིག་ཆ་འདི་རྫུན་མ་ཆགས་ཚར་བ། གན་ཡིག་གི་ཟིན་བྲིས་ཡོད་པ་འདི་བཀུར་འོས་སྤྱི་འཐུས་ཀྱིས་འདུག་བསྟན་གནང་བྱས། ད་གྲོས་ཚོགས་ལ་ཕུལ་བཞག་པ་ཚང་མ་ལོ་རྫུན་མ་རེད་ཤག་ཟེར་ནས་གསུངས་པ་རེད། ད་དེ་ཚོ་ཕྲན་ཁ་དེ་ཏོག་ཙམ་ཅིག་དམ་ཟོན་གནང་རོགས་བྱེད་ཟེར་ནས་ཞུ་གི་ཡོད། དེ་རྫུན་མ་གྲོས་ཚོགས་ལ་ཡ་ཡིག་ཆ་རྫུན་མ་དེ་ནས་ག་འདྲས་ཕུལ་དགོས་རེད། ད་ལྟ་གན་ཡིག་གི་ཟིན་བྲིས་ཡོད་བསྡད་པ་དེ་ནང་ལོགས་ལ་ཆ་རྐྱེན་མར་དྲངས་བཞག་པ་རེད་མ་གཏོགས་དེ་གན་ཡིག་རང་མ་རེད། གན་ཡིག་དེ་གའི་རྗེས་ལ་གཞི་ནས་གྲོས་ཚོགས་ནས་བཀའ་འཁྲོལ་རག་ཚར་བ་ཡིན་ན། ཨ་ནི་འདི་གཞི་བཞག་བྱས་བྱས་དེ་ནས་ང་ཚོ་ཞིབ་ཕྲ་བྱས་ནས་མར་འགྲོ། ཨ་ནི་ཁྲིམས་ཀྱི་ཡིག་ཆ་བཟོ། གན་ཡིག་ས་ཡིག་བརྒྱབ། ས་ཡིག་མ་བརྒྱབ་སྔོན་ནས་སྤྱི་འཐུས་རྒྱུན་ལས་ལ་ས་བཀྲ་དང་རི་མོ་དང་ཆ་ཚང་ཅིག་བསྟན། Town Municipal Council ཟེར་ཡ་དང་Town Council ཟེར་ཡ་ཚོ་རྗེས་ལ་ཡོང་གི་རེད་མ་གཏོགས་ཅིག་གིས་ད་ལྟ་སྔོན་ལ་ཡོང་གི་མ་རེད། དགོས་མཁོ་ཡིག་ཆ་དེ་ག་དེ་ཆ་ཚང་ཅིག་བསྟན་ནས་ང་ཚོ་འགྲོ་ཆོག་གི་རེད་ཟེར་ནས། འདི་ཅིག་བཟོ་གི་ཡོད་རེད། ད་ལྟ་ཡིག་ཆ་དེ་ག་ཕུལ་བཞག་པ་དེ་ག་ཚང་མ་ལོ་ཡིག་ཆ་རྫུན་མ་གང་ཡང་མ་རེད། དེ་བོད་རིགས་སྤྱི་མཐུན་ཚོགས་པའི་མིང་ཐོག་ནས་ཨ་ནི་བཏང་ཡོང་བཞག་རྒྱུ་ཅིག་རེད་ཟེར་ནས་འདི་ཅིག་ཞུ་གི་ཡོད། དེ་རིང་འདི་ནས་དགོངས་ཚུལ་གསུངས་ཏེ་འབྲེལ་ཡོད་ཨ་ནི་སྤྱི་འཐུས་ཀྱིས་ཅིག་གསུངས་སོང་། ང་དེ་ལ་ཡང་མོས་མཐུན་ཡོད། འབྲེལ་ཡོད་སྤྱི་འཐུས་ག་རེ་གསུངས་ཟེར་ན། ལས་གཞི་འདི་ཡག་པོ་འདུག་ཡིན་ནའང་ང་ཚོས་ས་ཡ་4སྤྲད་ས་དེ་ལ་ད་སྤྲད་ཐུབ་ཡ་ཅིག་རེད་མི་འདུག་དེ་ཡིན་ཙང་དོན་གཅོད་རང་གི་ཐོག་ནས་གཟིགས་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་ནས་འབྲེལ་ཡོད་སྤྱི་འཐུས་རང་གིས་འདི་གསུང་ཡ་དེ་ལ་ངས་དཔེ་ཡག་པོ་འདུག་བསམ་གྱི་འདུག་བྱང་ཨ་རིའི་སྤྱི་འཐུས་གཅིག་གིས་དགོངས་ཚུལ་གསུངས་པ་རེད། ད་ད་ལྟ་ང་ཚོའི་དམིགས་ཡུལ་དེ་ག་རེ་ཟེར་ན། བོད་མིའི་རུབ་སྡོད་གཞིས་ཆགས་ཅིག་བཙུགས་ཐུབ་ཡ་གི་ཆེད་དུ་རེད། དེ་བོད་དོན་གཅོད་ཀྱི་མ་རྩ་བླུགས་ཁེ་བཟང་བཟོ་ཡ་དང་དེ་འདྲའི་སྐད་ཆ་མ་རེད། དེ་ཡིན་པ་ཡིན་ན་ཁོ་རང་ལས་གཞི་ཁག་ཁག་རེད། ད་ལྟ་འདི་དམིགས་ཡུལ་འགྲུབ་ཡ་གི་ཆེད་དུ་ཨ་ནི་ང་ཚོས་རོགས་བྱེད་དགོས་ཀྱི་འདུག་ད་ལྟ་འཕྲལ་སེལ་རིང་ལ་རོགས་བྱེད་དགོས་ཀྱི་འདུག་ཟེར་འདི་ཞུ་གི་ཡོད་རེད་མ་གཏོགས་ཅིག་གིས་ལས་གཞི་འདི་འགྲུབ་པ་ལ་ས་ཆ་གཞན་པ་ཅིག་ཨ་རིའི་དོན་གཅོད་ཀྱིས་ཉོས་པའི་དབང་དུ་བཏང་པ་ཡིན་ན་ཡང་མེལ་བོན་གྱི་སྐད་ཆ་དེ་ནང་བཞིན་ཡོང་གི་རེད། ཡང་ས་ཆ་དེ་སུས་ལྟ་གི་རེད། བསྐྲུན་གི་རེད། བདག་པོ་རྒྱག་གི་རེད། དེ་ནས་ས་ཆ་བདག་པོ་རྒྱག་མ་ཐུབ་ན་ཡང་གཞུང་མང་རྙོག་དྲ་ཆེ་ཡོང་བསྡད་ཀྱི་རེད་བ། འོ་དེ་གིས་ང་ཚོ་དེ་འདྲའི་བསམ་བློ་གང་ཡང་བཏང་མེད་ཟེར་ནས་ཞུ་ཡ་ཡིན། ད་ལྟའི་རྒྱུན་ལས་དེ་ཚོ་ཕུལ་བསྡད་ཡ་དེ་ཐོག་མ་གི་ངས་ཞུ་བསྡད་པ་ནི་ད་ལྟ་གོང་ལ་བཀུར་གི་འདུག་ཅི་སོང་། ཁེ་སོ་ག་རེ་ཡོད་ན་སོ་སོ་ཡོང་རྒྱུ། བཙོང་ཉེན་ཧ་ལམ་སོང་སོང་ཡོད་མདོག་མདོག་ཕལ་ཆེར་ཡིན་ས་རེད། Tibet Town Project གྲོང་རྡལ་གྱི་ལས་གཞི་འདི་གི་འགན་འཁྱེར་མཁན་མི་ཚོས་ཀྱི་ཨ་ནི་དངུལ་ཐེ་བ་རག་པ་ཡིན་ན་ཁོང་ཚོ་ཁེ་བཟང་ཟ་ཡ་ཡིན་པའི་བཟོ་འདྲ་འདི་སྐད་ཆ་རྩ་བ་ཉིད་ནས་ཡོད་མ་རེད། སྤུ་ཙམ་ཞིག་ཁོང་ཚོ་དང་བླངས་རང་ཐོག་ནས་ལོ་10གི་དང་བླངས་བྱེད་ཀྱི་ཡིན་ཟེར་ད་ནི་ས་ཡིག་བརྒྱབ་བཞག་འཇོག་གི་མི་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཁོ་རང་ཚོ་དངུལ་གྱི་ཨམ་བག་ནང་ལོགས་ལ་འགྲོ་ཡ་རྐང་གཅིག་གི་ད་ལྟ་བར་དུ་སྐད་ཆ་ཡོད་མ་རེད། ཁེ་བཟང་ག་རེ་བྱུང་བ་འདི་ཨ་ནི་གྲོང་རྡལ་འདིའི་ནང་ལོགས་ལ་ལམ་ཁ་རྒྱག་དགོས་ཀྱི་ཡོད་རེད། ཆུ་འགྲོ་ས་དང་གཞུང་གི་མཐུད་དགོས་ས་དེ་ག་ཚང་མ་ལོག་མཐུད་དགོས་ཀྱི་ཡོད་རེད། ཨ་ནི་སྤྱི་ཁང་རྒྱབ་དགོས་ཀྱི་ཡོད་རེད། དགོན་པ་རྒྱབ་དགོས་ཀྱི་ཡོད་རེད། ཨ་ནི་མགྲོན་ཁང་རྒྱབ་དགོས་ཀྱི་ཡོད་རེད། དོན་གཅོད་ཀྱི་ལས་ཁུངས་ཆུང་ཆུང་ཅིག་འདི་ནང་ལ་རྒྱབ་ཀྱི་ཡིན་ཟེར་ནས་ཁོ་རང་ཚོའི་འཆར་གཞི་ནང་ལོགས་ལ་བཀོད་བཞག་ཡོད། དེ་གའི་ས་བཀྲ་ཆ་ཚང་ཅིག་བཟོས་ནས་ཡོད་རེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། དེ་རིང་འདི་ན་མི་ནི་སོ་ཊ་རྒྱུན་ལས་གཟིགས་ཀྱི་ཡོད་ཀྱི་རེད། ད་རེས་དཔལ་ལྡན་སྲིད་སྐྱོང་གི་གསུང་ཡ་ལ་རྒྱུན་ལས་ཀྱི་ཡི་གེ་གཏོང་ཡ་ད་བ་ཧ་ལམ་རྒྱུན་ལས་ཀྱི་གི་སྤྱི་འཐུས་མིན་སྤྱི་མིག་ཐོག་ནས་མེད་མདོག་མདོག་ཁོང་ཚོ་ནང་ལ་བཀའ་མོལ་ཡོད་ཡོད་མདོག་མདོག་གསུངས་སོང་། རྒྱུན་ལས་11ནང་ནས་རྗེས་ཡི་གེ་བཏང་བཞག་པ་དེ་སྤྱི་མོས་ཡིན་དང་མིན་ད་རིང་རང་ཐག་ཆོད་ནས་གསུང་གི་ཡོད། ང་ཚོ་དེ་ཡི་གེ་སླེབས་སོང་། ཡི་གེ་སླེབས་བཞག་རྒྱུ་དེ་ནང་ལོགས་ནས་དོ་བདག་གཅིག་གིས་ངའི་འདོད་པ་མེད། འདི་མིང་བྲིས་བཞག་འདི་མར་འཐེན་དགོས་ཡོད། འདི་མ་འཐེན་པ་ཡིན་ན་སྲིད་སྐྱོང་ལ་ཁ་ཐུག་ཡི་གེ་བཏང་གི་ཡིན་ཟེར་ཡ་དེ་འདྲའི་སྐད་ཆ་དེ་འདྲའི་བྱུང་བཞག་དེ་ཡི་གེ་ནང་ལ་བྲིས་ཡོད་རེད་མ་གཏོགས་ཅིག་ངས་དེ་སྐད་བཟོ་གི་ཡོད་མ་རེད། ད་ལྟ་བཀའ་ཤག་གིས་ག་རེ་ཞུ་གི་ཡོད་རེད་ཟེར་ན། བཀའ་འཁྲོལ་གནང་བ་ཡིན་ན། ལག་བསྟར་མ་བྱེད་སྔོན་ལ། ད་ལྟ་འདིའི་དཀའ་རྙོག་འཕྲད་བསྡད་ཡ་ཚང་མ་ལོ་རྒྱུན་ལས་ལས་ཐོག་དང་Tibet Town Project གི་པ་ར་ལ་འགན་འཁུར་བྱེད་སྟངས་དང་དེ་ཚོའི་གི་གནས་སྟངས་རེད། ད་འདི་འདོད་པ་ཁེངས་ཀྱི་མེད་པ་ཡིན་ན་ད་ལྟ་འདོད་པ་མ་ཁེངས་མཁན་གྱི་རྒྱུན་ལས་འདི་གས་འདི་འདོད་པ་ཁེངས་པ་ག་འདྲས་བཟོ་དགོས་ཀྱི་འདུག་འདི་བཀའ་ཤག་གིས་ཐབས་ཤེས་ཅིག་འཐེན་དགོས་བསམ་བསྡད་ཡོད་རེད། ད་ལྟ་ལམ་སང་གནས་ཚུལ་གྲོས་ཚོགས་ནང་ལོགས་ལ་ཚ་བོ་ཚ་བོ་འགྲོ་བསྡད་པའི་སྐབས་ལ་སྐད་ཆ་བཤད་པ་ཡིན་ནའི་ཏག་ཏག་བསྡད་མ་བསྡད་ཅིག་གི་གནས་ཚུལ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ད་ལྟ་ག་རེ་ཞུ་གི་ཡོད་རེད་ཟེར་ན། གལ་སྲིད་བཀའ་འཁྲོལ་གནང་བ་ཡིན་ན། དཀའ་རྙོག་འདི་གས་དེ་སེལ་བྱས་ཨ་ནི་ང་ཚོ་ལག་བསྟར་བྱེད་ཡག་གི་ལམ་ཁ་ཅིག་སྒང་ལ་འགྲོ་གི་ཡིན་མ་གཏོགས་རྙོག་དྲ་མུ་མཐུད་ནས་ལྷག་བསྡད་པ་ཡིན་ན་ང་ཚོ་དེ་ཡག་ཤེས་ཀྱི་མ་རེད་ཞེས་དེ་ང་ཚོ་གསལ་པོ་བྱས་ནས་ཞུས་ཡོད། བཀའ་ཤག་གི་ལངས་ཕྱོགས་དེ་ཡིན་ཞེས་ནས། ཨ་རིའི་དོན་གཅོད་པ་མི་ནི་སོ་ཊ་གི་མཛད་སྒོ་ཚོ་དང་སྦྲགས་ནས། ད་ལྟ་སྤྱི་འཐུས་དེ་ཚོ་རྒྱུན་ལས་ཚོགས་པ་དེ་ཚོ་བསྐོས་ནས་གོ་བསྡུར་བྱས་ཤག་གོ་བསྡུར་བྱས་པ་དེའང་དངོས་གནས་དྲང་གནས་སྤྱི་པའི་གི་མི་སྤྱི་པའི་ཐོག་ནས་སྐད་མ་གནང་ཟེར་གནང་མི་འདུག་ཧ་ལམ་མ་སོང་ན་དེ་ཚོ་གི་ཡི་གེ་གཏོང་ཡ་དེ་འདུག་ཧ་ལམ་འགྲིག་གི་ཡོད་མདོག་མདོག་ཁྱེད་ཚོ་སྙན་ཞུ་དེ་ག་འགྲིག་གི་མེད་མདོག་མདོག་ཕྱི་འཐེན་བྱེད་ཀྱི་མདོག་མདོག་སྡིགས་ར་གི་རྣམ་པའི་ཐོག་ནས་ཞུ་འདུག་མ་གཏོགས་དེ་ནས་དངོས་གནས་ཞུ་ཡིག་གི་རྣམ་པའི་ཐོག་ནས་ཁྱེད་ཚོ་དེ་བན་རུ་མ་ཕྱི་འཐེན་བྱེད་རོགས་ཟེར་འདི་སྤྱི་པ་ལ་ཕེབས་སོང་དེ་འདྲ་ང་མི་གནང་ས་མ་རེད། ཨ་རིའི་དོན་གཅོད་སྤྱི་པའི་གི་མི་ནང་བཞིན་བྱས་མི་འདུག་གསུངས། ད་ཚོགས་འདུ་ག་འདྲས་ཚོགས་པ་ཡིན་ན་ད་ག་རང་རེད། ཤོག་ཁག་གཉིས་ཡོང་གི་ཡོད་རེད། སྐད་ཆ་གཅིག་བཤད་ཀྱི་ཡོད་རེད། དེ་ལ་རྒྱུ་མཚན་འདང་མ་འདང་གི་ཐོག་ནས་ཕར་སྐད་ཆ་དྲིས་པ་ཡིན་ན་ཨ་ནི་ཕྱོགས་ལྷུང་རེད་ཤག་ཟེར་ལབ་ཀྱི་ཡོད་རེད། དཀྱིལ་ལ་ག་འདྲས་བསྡད་དགོས་རེད། ད་ཁ་བཙུམ་བྱས་བསྡད་དགོས་ཀྱི་ཡོད་རེད། ག་འདྲས་སྟངས་འཛིན་བྱེད་དགོས་རེད། རེད་བ། ད་དེ་ཛ་དྲག་ཆགས་ཀྱི་ཡོད་དུས་ཙམ་པ་ཁ་སང་ཚོགས་འདུ་བསྐོང་བ་རེད། དེ་ཌི་སི་ནས་བསྐོང་བ་རེད། ཕར་དེ་དུས་མི་ནི་སོ་ཊ་འགྲོ་རྒྱུ་རེད། དྲ་ཐོག་ནས་བསྐོང་བྱས་བཀའ་མོལ་བྱུང་བྱས་ད་ལྟ་ཡིན་ནའི་གཙང་མ་བཟོ་མ་ཐུབ་པའི་གནས་སྟངས་དེ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ཡིན་ནའི་འདི་ཚོ་ཕྲན་ཁ་དེ་ཉི་མ་གཅིག་གཉིས་ནང་ལོགས་ལ་གཙང་མ་བཟོ་ཐུབ་ཡག་གི་གནས་སྟངས་གཅིག་མ་རེད། ད་དེ་གསལ་པོ་བྱས་ནས་མཁྱེན་གྱི་རེད། ཨ་ནི་སུ་སུ་ཕར་ཚུར་འབྲེལ་བ་ག་རེ་ཡོད་མེད་ད་ད་ལྟ་གྲོས་ཚོགས་ད་ག་རང་ནས་ང་ཚོ་གསལ་པོ་ཤེས་ཀྱི་འདུག་སུ་སུ་ལ་འབྲེལ་བ་ག་རེ་ཡོད་མེད་དེ། ཨ་ནི་འབྲེལ་བ་ཚོ་ག་འདྲས་ཡོང་གི་ཡོད་མེད་དེ་ཚོ་ག་ལ་གང་འཚམ་ཅིག་ཚོད་དཔག་བྱེད་ཐུབ་ཡག་གི་གནས་སྟངས་རེད། དེ་ཡིན་དུས་ཁོ་སུ་སུ་ལ་འབྲེལ་བ་བྱེད་ཀྱི་ཡོད་ནའི་ག་རེ་ཡིན་པ་ཡིན་ནའི་སྤྱི་པའི་ཁེ་ཕན་གྱི་ཆེད་དུ་ད་བསམ་བློ་ཞིག་བཏང་ནས་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་དོན་གཅོད་ཀྱི་སྡིགས་ར་འདྲ་པོ་བཀོད་ནས་ཟིན། དོན་གཅོད་ཀྱི་སྡིགས་ར་བཀོད་དགོས་ཡ་རྒྱུ་མཚན་ཡོད་མ་རེད། རེ་སྐུལ་ཞུ་གི་ཡོད་རེད། ཁྱེད་རང་ཚོ་དེ་ཕྱིར་འཐེན་བྱེད་ཐུབ་པ་ཡིན་ན་ད་ལྟ་དེ་གྲོས་ཚོགས་ལ་ཡ་ཨ་ནི་བཀའ་འཁྲོལ་སྤྲད་ཡ་ལ་དཀའ་ངལ་འཕྲད་ས་མ་རེད་ཟེར། དེ་མ་ཉན་པ་རེད། དེ་མ་ཉན་པ་མ་ཉན་པའི་གནས་སྟངས་ད་ག་རང་རེད་བ། འོ་དེ་ཞུ་གི་ཡོད་རེད་མ་གཏོགས་སྡིགས་ར་བཀོད་ནས་སུ་ལ་འགྲོ་གི་རེད། ད་དེང་སང་ལྷག་པར་དུ་ཨ་མི་རི་ཀ་ནང་ལོགས་ལ་སྡིགས་ར་བཀོད་ས་ཅིག་ད་ཡོད་མ་རེད། རེ་སྐུལ་ཞུ་ཡ་རེད་མ་གཏོགས་ཅིག་གི། ང་ལ་བློ་ཚོད་དེ་ཌོ་ལར་ས་ཡ་4་ཟེར་དུ་ལོ་གསུམ་རྒྱུ་ལ་ཚེ་རག་གི་རེད་བས། ས་ཡ་4་དེ་ཚེ་མ་རག་པའི་སྐབས་ལ་ད་རིང་འདི་ནང་ལོགས་ལ་གཞིས་བཞུགས་བོད་མི་དང་བོད་སྐད་ཡིག་གང་ག་སེམས་ཤུགས་བཤད་མཁན་ཚོ་གི་དུས་འགན་འཁུར་གི་རེད་བས། སེམས་ཁྲལ་བྱས་གཅིག་དེ་ཨ་ནི་ད་ལོ་2་དང་ཕྱེད་ཀ་ཟླ་བ་30འི་ནང་ལོགས་ལ་ལོག་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ཡ་དེ་རེད། ད་ལྟའི་གི་ཁོ་རང་ཚོ་གི་ཚོང་གི་འཆར་གཞི་ཆ་ཚང་ཞིག་བཟོས་ཡོད་རེད། དེའི་ནང་ལ་བལྟས་ཡོང་དུས་ཙམ་པ་ལ་བུ་ལོན་སྤྲད་ཡ་ལོག་ཐུབ་པ་མ་ཚད་དེའི་སྒང་ལ་ཁེ་བཟང་བཟོ་ནས་སྤྱི་པའི་གི་ལམ་ཁ་རྒྱག་ཡ་དང་དེ་ཚོ་ཚང་མ་ལ་དངུལ་དེ་ནས་ཐོན་གྱི་ཡོད་རེད། དེའི་གནས་སྟངས་གཅིག་གི་འོག་ནས་ད་ལྟ་ལས་ཀ་འགྲོ་བསྡད་ཀྱི་ཡོད་རེད། ད་དོན་དག་རྡོག་རྡོག་དེ་མ་རག་ན་ག་རེ་བྱེད་ཀྱི་རེད་གསུང་ཡ་དེ་རེད། ད་རག་ཡག་གི་མཐུན་རྐྱེན་ཆ་ཚང་ཅིག་བཟོས། ད་གིན་བཀུར་འོས་སྤྱི་འཐུས་གཅིག་གིས་ཡིག་ཆ་ནང་ལོགས་ལ་ཡག་པོ་གཟིགས་པ་ཡིན་ན་ལི་ཨན་ཟེར་ཡ་དེ། ག་རེ་ཟེར་ན་བུ་ལོན་དེ་ང་ཚོ་དོན་གཅོད་ནས་གཡར་གྱི་ཡོད་དུས་ཙམ་པ་ས་ཆ་དེ་བུ་ལོན་སྤྲད་མ་ཚར་བར་དུ་དེ་གི་ཆ་ཤས་ཀྱི་བདག་དབང་གཅིག་ང་ཚོ་དོན་གཅོད་ལ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ས་ཆ་ཉོ་བ་དང་གཅིག་པ་འདྲ་བོ་ཆགས་འགྲོ་གི་འདུག་གལ་སྲིད་གཞིས་ཆགས་བཙུགས་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་དོན་གཅོད་ཀྱི་བདག་དབང་ཆགས་འགྲོ་གི་རེད་བ། འོ་དེ་འདྲའི་གི་གནས་སྟངས་ཡོད་རེད་མ་གཏོགས་གཅིག་གི་ད་ག་སེ་འདུག་ཕྱིན་ནས་ཤོར་ཆོག་ཆོག་བཟོ་འདྲ་བོ་གཅིག་ཨ་མི་རི་ཀ་ལུང་པ་ལ་ཁྲིམས་དང་སྒྲིག་གཞི་རྩ་བ་ཉིད་ནས་མེད་པ་དེ་འདྲས་མ་རེད། དཀའ་ངལ་ཆེ་ཤོས་དེ་ག་རེ་རེད་འདུག་ལབ་ན་ཕྱི་གསལ་ནང་གསལ་བྱུང་མི་འདུག་བ། སྒྲོམ་གཞི་ཡག་པོ་ཅིག་བཏིང་དགོས་འདུག་ཕྱི་གསལ་ནང་གསལ་དགོས་འདུག་ལས་གཞི་འདིའི་སྐོར་དེ་ལ་ནཱ་ཊག་གི་ཚོགས་འདུ་ནང་ལོགས་ལ་དེ་སྔོན་གྱི་ནཱ་ཊག་གི་ཚོགས་འདུ་ནང་ལོགས་ལ། Tibet Town Project གི་ཁོང་ཚོ་འགན་འཁྱེར་མཁན་ཚོ་ཡོང་ནས་ཆ་ཚང་ལ་ཡང་སྤྱན་འབུལ་ཞུས་རེད། སྤྱན་འབུལ་ཞུས་ནས་ནཱ་ཊག་ཚོགས་ཆེན་གྱི་གྲོས་ཆོད་ནང་ལོགས་ལ་བཞག་ཡོད་རེད། ལས་གཞི་དཔེ་ཡག་པོ་འདུག་དེ་མུ་མཐུད་ནས་རྒྱུན་སྐྱོང་དགོས་ཀྱི་འདུག་བྱས་ནས་འདུག་བྱས་ནས་བཞག་ཡོད་པའི་གནས་སྟངས་ཅིག་རེད། དེ་ཕྱི་གསལ་ནང་གསལ་མ་བྱས་པ་དེ་འདྲའི་སྐད་ཆ་མ་རེད། ནཱ་ཊག་ཚོགས་འདུ་ལ་སྐད་ཆ་བཤད་ཡོད་རེད། དེའི་སྐོར་དེ་ཨ་ནི་གྲོས་ཆོད་བཞག་ཡོད་རེད། དེ་མི་ནི་སོ་ཊ་གཅིག་པོ་མ་ཡིན་པའི་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ལས་གཞི་ཡག་པོ་འདུག་ཟེར་ནས་ཚང་མ་གིས་གསུང་གི་ཡོད་རེད། གང་ལྟར་འདི་ལ་རྒྱུ་མཚན་ཅིག་གསུངས་བསྡད་ཀྱི་ཡོད་རེད། ད་རིང་བཀག་པ་ཡིན་ན་ཡང་བསྐྱར་ལས་གཞི་དེ་བསྐྱར་གསོ་བྱེད་ཐུབ་མི་ཐུབ་དེ་ང་ཚོ་བཀའ་ཤག་གིས་ཞུ་ཐུབ་ཀྱི་མེད་ད། དེ་ང་གསལ་པོ་བྱས་ནས་ཞུ་གི་ཡིན། ག་སང་ད་རིང་བཀག་ཚར་བའི་དེ་རྗེས་ལ་དེ་ལ་ལས་ཀ་བྱེད་མཁན་མི་ཚོ་ཡིན་ནའི་ད་ད་ལྟ་བར་དུ་དཀའ་ལས་རྒྱག་ཆོག་ཅེས་མི་འདུག་ང་ཚོ་བྱེད་ཀྱི་མེད་ཟེར་ནས་མར་ཐོན་ཕྱིན་པ་ཡིན་ན་གང་ལྟར། བཀའ་འཁྲོལ་གནང་བ་ཡིན་ན་འདྲ་འདུག་མ་གནང་བ་ཡིན་ན་འདྲ་འདུག་ང་ཚོ་བཀའ་ཤག་ངོས་ནས་གང་ཡང་ཞུ་ཡ་མེད། རྒྱུ་མཚན་འདི་དགོས་པ་རྒྱུ་མཚན་ཆ་ཚང་ཅིག་ཞུས་ཡོད། བཀའ་འཁྲོལ་ད་རིང་ཐོན་པ་འདྲ་བོ་བྱས་ན་ང་ཚོ་ལས་གཞི་ལག་བསྟར་མ་བྱས་ཀྱི་སྔོན་ལ་ཚང་མ་གཙང་མ་ཅིག་བཟོས་བྱས་བྱེད་ཀྱི་ཡིན་ཞེས་ནས་འདི་ཞུ་ཡ་ཡིན། དོན་ག་པོ་བཅས་ལ་ནན་ཏན་བྱར་གསུངས་པ་ནང་བཞིན་བག་ལེབ་གཏིང་ཟབ་ཀྱི་ཐོག་ནས་ཚ་གི་ཚི་གི་མ་གནང་། ཚ་གི་ཚི་གི་རྩ་བ་ཉིད་ནས་བྱེད་མེད་ད། དེ་ལས་རིམ་དེ་ག་དུས་ནས་སླེབས་པ་རེད་ཟེར་དུས་ཕྱི་དྲིལ་གྱི་ལས་རིམ་ནས་སླེབས་ཡོད་རེད། དེ་ཏ་རིག་ག་པར་སླེབས་འདུག་རྣམ་པ་ཚོས་ཅིག་གཟིགས་གནང་དང་། ད་དུས་ཚེས་གྲངས་དེ་བར་དུ་དུས་ཚོད་ཞེ་པོ་ཞིག་སྤྲད་ཡོད་རེད། ད་ཚོགས་གཙོ་ཚོགས་གཞོན་གྱིས། རེད་པ། ཨ་ནི་དེ་ཡིན་དུས་ཙ་ནས་ད་དེ་རིང་འདུག་སེ་བྱས་ང་ཚོ་འཁྱེར་ཡས་དེ་བྱས་པ་རེད། དེ་ལས་དུས་ཚོད་གང་འཚམ་ཅིག་ཕུལ་བྱས་བྱས་ད། སྤྱི་འཐུས་རྣམ་པ་ཚང་མ་ལོག་གི་དེའི་ཐོག་ལ་ཐུགས་ཞིབ་གནང་། བཀའ་འདྲི་གནང་། དགོངས་བསྡུར་གནང་། བྱས་བྱས་ནས་ཨ་ནི་ཐག་གཅོད་ཅིག་ཡོང་གི་རེད་བསམ་ནས་འགྲོ་གི་ཡོད་རེད་དེ་འདྲ། ང་བློ་གཟུ་བོར་མ་གནས་པ་ཅི་ཡང་མེད། ད་དགག་པ་རྒྱག་མཁན་གྱི་སོ་སོའི་དགག་པ་རྒྱབ་དགོས་ཡས་ཀྱི་དགོངས་ཚུལ་ཡོངས་རྫོགས་གསུང་ཡས་གོ་སྐབས་ཕུལ་བ་ཡིན། རྒྱབ་སྐྱོར་ཡོད་མཁན་གྱིས་རྒྱབ་སྐྱོར་གསུང་ཡས་གོ་སྐབས་ཕུལ་བ་རེད། བཀའ་ཤག་གིས་དེའི་ཐོག་ལ་བཀའ་ལན་ཕེབས་པ་རེད། ད་ང་ཚོ་ག་རེ་སྒུག་བསྡད་ཡོད་རེད་པས་ད། ལས་རིམ་རྣམ་གཞག་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དང་པོ་ང་ཚོ་དེ་བཞག་ནས་ཚོགས་གཙོ་ཚོགས་གཞོན་གཉིས་བཀག་དགོས། ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་བོད་རིགས་སྤྱི་མཐུན་ཚོགས་པའི་གི་མི་ནི་སོ་ཊ་བཏང་ཡག་དེ་གསང་བ་ལ་བཞག་དགོས་ག་རེ་བྱས་ནི་རེད། རྣམ་པ་གཉིས་ཆ་གིས། ད་ལྟ་དེ་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཡི་གེ་སླེབས་པ་དེ་གའི་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་སྦས་ནས་བཞག་ཡོད་མ་རེད། ཆུ་ཚོད་7་པ་བར་དུ་ང་ཚོ་དེ་ལ་ཡ་ད་དེ་མ་བྱེད་ཀྱི་ཡོད་རེད། དེ་ནས་ལས་རིམ་ཚུགས་ཀྱི་ཡོད་རེད། དེ་ནས་སོ་སོའི་ནང་ལ་ཡ་ཕྱིན་བྱས་བྱས་ཅིག་ནམ་རྒྱུན་གྱི་བྱེད་སྒོ་དེ་བྱེད་དགོས་ཀྱི་ཡོད་རེད། ཨ་ནི་རྒྱུན་ལས་མ་ཚོགས་པ་ཡིན་ཙང་འདུག་སེ་ལས་པ་རེད། དེ་དཔེ་དེ་དགོས་པ་དང་རྒྱུ་མཚན་གྱི་དབང་གིས་ཚོགས་གཙོ་གཉིས་ཀྱིས་སྦས་ནས་བཞག་པ་དེ་འདྲ་རྩ་བ་ཉིད་ནས་མ་རེད། རེད་བ། དེ་ཡིན་དུས་ཙ་ནས་ག་སོ་རེད། ད་རྣམ་པ་ཚོས་ཀྱི་བདེན་དོན་ཕར་འགྱངས་བྱེད་དགོས་འདུག་སོ་བས་ན། ཕར་འགྱངས་བྱས་ནས་བཀའ་མོལ་གནང་ཡས་གང་ཡང་ཡོད་མ་རེད། ཐག་གཅོད་གང་ལ་འགྲོ་ཡས་མེད་ཤེས། དེ་ཡིན་དུས་ཙ་ནས་རེད་བ། ད་གཙོ་སྐྱོང་བྱེད་མཁན་འདི་གིས་འགྲིག་གི་མི་འདུག་གཙོ་སྐྱོང་བྱེད་མཁན་གཞན་དག་ཞིག་དགོས་ཀྱི་འདུག་ཞུས་པ་ཡིན་ན་ཨ་ནི་འགྲིག་གི་འདུག་སང་སྔ་དྲོ་ཆུ་ཚོད་9་དང་ཕྱེད་ཀ་བར་དུ་ཚོགས་གསེང་ཡིན།